From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། ང་ཚོའི་བོད་སྐད་རླུང་འཕྲིན་གསན་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་རིང་བོད་རྒྱལ་ལོ་2145། ས་ཁྱི་ལོའི་བོད་ཟླ་3པའི་ཚེས་10དང་། ཕྱི་ལོ་2018ཕྱི་ཟླ་4པའི་ཚེས་25། རེས་གཟའ་ལྷག་པ་ཉིན་གྱི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་འདི་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་བདེ་སྐྱིད་སྒྲུབ་སྟངས་ཀྱི་སྐོར་ལ་བཀའ་སློབ་བཀའ་དྲིན་སྩལ་ཡོད་པ། དེང་སྐབས་འཛམ་གླིང་ནང་གི་མི་འབོར་ཆེ་ཤོས་རྒྱལ་ཁབ་རྒྱ་ནག་དང་རྒྱ་གར་གཉིས་ཀའི་ནང་བུད་མེད་ཀྱི་གྲངས་འབོར་ལས་སྐྱེས་པའི་གྲངས་འབོར་དེ་ཐེར་འབུམ་70ཙམ་ཞིག་གིས་མང་བ་ཡོད་པ་དང་། ཐེ་ཝན་གྱིས་རིང་མིན་ཟླ་བ་5པ་དང་6པའི་ནང་མིང་ལ་ཧང་ཀོང་34ཟེར་བའི་དམག་དོན་སྦྱོང་བརྡར་ཞིག་བྱེད་འཆར་ཡོད་པ། ཀིམ་ཇོང་ཨུན་དང་ཆེས་མཐོའི་ལྷན་ཚོགས་གནང་རྒྱུའི་སྔ་ནུབ་དེར་ལྷོ་ཀོ་རི་ཡའི་ནང་འཇིགས་སྣང་དང་རེ་བའི་གནས་ཚུལ་ཡོད་པ། གོང་དུ་གསན་པའི་གནས་ཚུལ་ཁག་དང་དེ་མིན་བོད་དོན་དང་འབྲེལ་བའི་གནས་ཚུལ་གཞན་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས། ཚང་མས་མུ་མཐུད་ནས་གསན་རོགས་གནང་། ད་ལྟ་ཐོག་མར་རིག་འཛིན་ལགས་དང་ནམ་མཁའ་བསྟན་འཛིན་ལགས་ཀྱིས་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་ཁོངས་ནས་དང་པོ་དེ། ཨ་མི་རི་ཀ་དང་ཧྥ་རན་སི་གི་འགོ་ཁྲིད་གཉིས་ཀྱིས་ཨི་རན་གྱི་དཀའ་རྙོག་གནད་དོན་ལ་གཞི་རྒྱ་ཆེ་བའི་གྲོས་མོལ་ལས་རིམ་ཞིག་འགོ་འཛུགས་དགོས་པའི་དགོངས་ཚུལ་གསལ་སྟོན་བྱས་ཡོད་པ་དང་། འོན་ཏེ་ཨི་རན་དང་འབྲེལ་བའི་རྡུལ་ཕྲན་གྲོས་མོལ་ནས་ཨ་མི་རི་ཀ་ཕྱིར་འཐེན་བྱ་རྒྱུ་ཡིན་མིན་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་འགྲེལ་བརྗོད་གང་ཡང་གནང་མེད་པ་རེད། ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ཨི་མོལ་མེ་ཁི་རོན་གྱིས་གསར་འགོད་པར་འགྲེལ་བརྗོད་གནང་དོན་ལ་གཞིགས་ན། སྲིད་འཛིན་ཊམ་མཆོག་གིས་ཨི་རན་གྱི་རྡུལ་ཕྲན་དཀའ་རྙོག་དང་འབྲེལ་བའི་གྲོས་མཐུན་ནས་ཕྱིར་འཐེན་བྱ་མིན་ངོས་ལ་ཤེས་རྟོགས་གང་ཡང་མེད། འདིའི་བར་ན་སྲིད་འཛིན་ཊམ་མཆོག་གིས་སླར་ཡང་ཨི་རན་གྱི་རྡུལ་ཕྲན་དཀའ་རྙོག་དང་འབྲེལ་བའི་གྲོས་མཐུན་ལ་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། གལ་ཏེ་ཨ་མི་རི་ཀ་གྲོས་མཐུན་འདི་ནས་ཕྱིར་འཐེན་བྱས་ཏེ་ཨི་རན་ཐོག་སླར་ཡང་དཔལ་འབྱོར་བཀག་སྡོམ་གྱི་ཉེས་ཁྲིམས་འགེལ་བ་ཡིན་ན། ཨི་རན་གཞུང་གིས་རྡུལ་ཕྲན་གྱི་གྲོས་མོལ་དེ་ནུས་མེད་ཡིན་པར་ངོས་འཛིན་བྱ་སྲིད་པ་དང་། གལ་ཏེ་ཨ་མི་རི་ཀ་གྲོས་མཐུན་ནས་ཕྱིར་འཐེན་བྱས་པ་ཡིན་ན། མཇུག་འབྲས་ཧ་ཅང་ངན་པ་ཡོང་སྲིད་ལུགས་ཨི་རན་གྱི་སྲིད་འཛིན་ཧ་སན་རོ་ཧ་ནི་གིས་རེས་གཟའ་མིག་དམར་ཉིན་ཉེན་བརྡ་བཏང་ཡོད་པ་རེད། ཨ་མི་རི་ཀ་ཨི་རན་དང་འབྲེལ་བའི་རྡུལ་ཕྲན་གྲོས་མཐུན་ནས་ཕྱིར་འཐེན་མ་བྱ་རྒྱུར་ཧྥ་རན་སི་གི་སྲིད་འཛིན་མ་ཁི་རོན་གྱིས་གནད་དོན་བཞི་གི་ཐད་གྲོས་མོལ་གནང་གཞིའི་དགོངས་ཚུལ་གསལ་སྟོན་བྱས་ཡོད་པ་དང་། དེ་ཚོ་ནི་ཨི་རན་གཞུང་གིས་དུས་ནམ་ཡང་རྡུལ་ཕྲན་ལས་འཆར་གཉེར་རྒྱུ་མིན་པ། ཨི་རན་གྱི་འཕེན་རྒྱང་རིང་བའི་མེ་ཤུགས་འཕུར་མདེལ་གྱི་ལས་འཆར་ཁག་སྔོན་འགོག་བྱ་རྒྱུ། དེ་ག་ནང་བཞིན་དཀྱིལ་ཤར་མངའ་ཁོངས་སྤྱིའི་ནང་ལ་ཨི་རན་གྱི་ལས་དོན་བྱེད་སྒོ་ཁག་ལ་གདོང་ལེན་བྱ་རྒྱུ་སོགས་ཚུད་ཡོད་པ་རེད། ཨ་མི་རི་ཀ་གཙུག་ལག་སློབ་ཁང་གི་རྒྱལ་སྤྱིའི་འབྲེལ་ལམ་རིག་པའི་མཁས་པ་གྷི་རེད་མར་ཏིན་གྱིས་གསུངས་དོན་ལ། སྐུ་ཞབས་མ་ཁི་རོན་གྱིས་དགོངས་ཚུལ་གསལ་སྟོན་གནང་བ་ཁག་གིས་སྲིད་འཛིན་ཊམ་གྱི་བསམ་ཚུལ་ལ་འགྱུར་བ་གཏང་ཐུབ་མིན་དེ་དྲི་བ་ཞིག་རེད། ལྷག་པར་དུ་ཨི་རན་གཙོས་པའི་རྒྱལ་ཁབ་གཞན་ཚོས་གཞི་རྒྱ་ཆེ་བའི་གནད་དོན་མང་པོའི་ཐད་གྲོས་མོལ་སླར་ཡང་འགོ་བཙུགས་མིན་དེ་ཡང་ཐེ་ཚོམ་ཞིག་རེད་ཅེས་གསུངས་འདུག་ཡང་མང་གཙོ་སྲུང་སྐྱོབ་ཚོགས་པའི་མཁས་པ་བྷྲེ་ནན་བྷེན་གྱིས་གསུངས་དོན་བྱས་ན། གལ་ཏེ་སྲིད་འཛིན་ཊམ་གྱིས་ཨ་མི་རི་ཀའི་གྲོས་མཐུན་དེ་ནས་ཕྱིར་འཐེན་བྱས་པ་ཡིན་ན། ཨི་རན་གྱིས་ཡུལ་དེའི་རྡུལ་ཕྲན་ལས་འཆར་ཁ་ཤས་བསྐྱར་གསོ་བྱ་སྲིད་པ་དང་། ལྷག་པར་དུ་ཨི་རན་གཞུང་གིས་རྒྱལ་སྤྱིའི་སྤྱི་ཚོགས་ནས་ཨ་མི་རི་ཀ་ཟུར་འབུད་བྱེད་ཐབས་བྱེད་ཀྱི་རེད་ཅེས་གསུངས་འདུག་དེ་ག་ནང་བཞིན་ད་ཆ་སི་རི་ཡའི་བྱང་ཕྱོགས་ཁུལ་ལ་ཨ་མི་རི་ཀའི་དམག་མི་འགྲེམས་འཇོག་བྱས་པ་ཁག་མངའ་ཁུལ་ལ་མུ་མཐུད་འཇོག་རྒྱུ་ཡིན་པ་སྐུ་ཞབས་མ་ཁི་རོན་གྱིས་ཨ་མི་རི་ཀའི་སྲིད་འཛིན་ལ་ནན་སྐུལ་གནང་རྒྱུའི་འཆར་གཞི་ཡོད་པ་དང་། ད་ཆ་སི་རི་ཡ་ནང་ལ་ཨ་མི་རི་ཀའི་དམག་མི་2000ཙམ་འགྲེམས་འཇོག་བྱས་ཏེ་གནས་ཡོད་པ་རེད། སྲིད་འཛིན་ཊམ་མཆོག་གིས་སི་རི་ཡ་ནང་འགྲེམས་འཇོག་བྱས་པའི་ཨ་མི་རི་ཀའི་དམག་མི་རྣམས་ཕྱིར་འཐེན་བྱ་རྒྱུའི་དགོངས་ཚུལ་གསུངས་ཡོད་པ་དང་། དཀྱིལ་ཤར་མངའ་ཁུལ་ལ་ཡོད་པའི་རྒྱལ་ཁབ་གཞན་ཚོས་འཇིགས་སྐུལ་དྲག་འཐབ་དཀའ་རྙོག་དང་ཨི་རན་གྱི་དཀའ་རྙོག་ལ་གདོང་ལེན་ཤུགས་ཆེ་ཙམ་བྱེད་དགོས་ལུགས་སྲིད་འཛིན་གྱིས་འགྲེལ་བརྗོད་གནང་གི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་གང་མགྱོགས་ཐུག་རྒྱུའི་རེ་བ་གནང་བཞིན་ཡོད་པ་དང་། ཀིམ་ཇོང་ཨུན་ནི་ཕྱི་གསལ་ནང་གསལ་དང་བསྟོད་འོས་པ་ཞིག་ཡིན་པའི་བསྔགས་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་ཁ་སང་རེས་གཟའ་མིག་དམར་ཉིན་ཡུལ་ནང་གཞུང་འབྲེལ་འཚམས་གཟིགས་སུ་ཕེབས་པའི་ཧྥ་རན་སི་གི་སྲིད་འཛིན་ཨེ་མཱ་ནུ་ཨེལ་མཱ་ཁི་རོན་དང་བཀའ་མོལ་གནང་བའི་རྗེས། སྲིད་འཛིན་ཊམ་གྱིས། ཁོང་ཚོས་ཚོགས་འདུ་གང་མགྱོགས་བྱ་འདོད་ཡོད་པ་ང་ཚོར་ཐད་ཀར་བརྗོད་བྱུང་། དེ་ནི་འཛམ་གླིང་ལ་གལ་ཆེའི་གནད་དོན་ཞིག་ཡིན་པ་དགོངས་ཀྱི་འདུག་ཅེས་གསུངས་འདུག་པ་དང་ཆབས་ཅིག་དེ་ཚང་མ་ག་པར་འགྲོ་མིན་ང་ཚོས་ལྟ་རྒྱུ་རེད་ཅེས་སྲིད་འཛིན་ཊམ་གྱིས་ཁ་སྣོན་དུ་འགྲེལ་བརྗོད་གནང་འདུག་སྐུ་ཞབས་ཌོ་ནལ་ཊམ་གྱིས་མུ་མཐུད་གསུང་ཡ་ལ། བྱང་ཀོ་རི་ཡ་དང་གྲོས་མོལ་བྱ་རྒྱུ་ནས་ཕྱིར་འཐེན་གནང་འདོད་ཡོད་པ་དང་། འོན་ཀྱང་ང་ཚོས་ཧ་ཅང་དམིགས་བསལ་གྱི་གང་ཞིག་བྱ་རྒྱུའི་གོ་སྐབས་ཡོད་པ་དགོངས་ཀྱི་འདུག་ཅེས་ནན་བརྗོད་གནང་ཡོད་པ་རེད་འདུག་ཊམ་དང་ཀིམ་བར་གྲོས་མོལ་གང་ཞིག་གནང་བ་དེ་ཡི་མཐའ་མའི་དམིགས་ཡུལ་དེ་ཀོ་རི་ཡའི་ཕྱེད་གླིང་ནང་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུ་དེ་ཡིན་པ་ཨ་མི་རི་ཀའི་ཕོ་བྲང་དཀར་པོས་བརྗོད་ཡོད་པ་དང་ཆབས་ཅིག་བྱང་ཀོ་རི་ཡའི་ཐོག་ཨ་མི་རི་ཀས་མང་མཐའི་གནོན་ཤུགས་མུ་མཐུད་སྤྲོད་རྒྱུ་ཡིན་པ་དང་། རྡུལ་ཕྲན་གོ་མཚོན་ཆ་ཚང་དང་ཡོངས་རྫོགས་མེད་པ་བཟོ་རྒྱུའི་དོན་དངོས་ཀྱི་ལག་བསྟར་མ་བྱས་ཀྱི་བར་ཁེར་རྐྱང་ལོགས་སུ་བསྡད་པའི་ཡུལ་དེའི་ཐོག་དཔལ་འབྱོར་ཉེས་ཆད་མུ་མཐུད་འགེལ་རྒྱུ་ཡིན་པའི་སྐོར་ཡང་འགྲེལ་བརྗོད་གནང་ཡོད་པ་རེད་འདུག། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཡུ་རོབ་མཉམ་འབྲེལ་མཐུན་ཚོགས་གཉིས་ཀྱི་འགོ་ཁྲིད་གཙོ་སྐྱོང་འོག་ཡུ་རོབ་ཀྱི་གྲོང་ཁྱེར་སྦྲ་སེལ་ནང་སི་རི་ཡ་ནང་འཁྲུག་དཀའ་རྙོག་སེལ་ཐབས་ཀྱི་ཚོགས་ཆེན་ཞིག་འགོ་འཛུགས་ཡོད་པ་དང་། ཉིན་གྲངས་གཉིས་ཀྱི་ཚོགས་ཆེན་ལ་རྒྱལ་སྤྱིའི་རྒྱལ་ཁབ་85ཡི་སྐུ་ཚབ་འཐུས་མི་ཚོས་མཉམ་ཞུགས་གནང་གི་ཡོད་པ་རེད། གོང་ཞུས་ཚོགས་ཆེན་གྱི་དམིགས་ཡུལ་གཙོ་བོ་དེ་ནི་སི་རི་ཡ་ནང་འགྲོ་བ་མིའི་རོགས་སྐྱོར་མཁོ་སྤྲོད་ཐུབ་ཐབས་བྱ་རྒྱུ་དང་། དེ་ག་ནང་བཞིན་སི་རི་ཡ་དཀའ་རྙོག་སེལ་ཐབས་སླད་རྒྱལ་ཚོགས་ཀྱིས་འགོ་ཁྲིད་པའི་ཇེ་ནི་ཝའི་ཞི་བའི་གྲོས་མོལ་ལས་རིམ་ལ་མདུན་སྐྱོད་ཇི་འདྲ་བྱས་ཏེ་བྱེད་དགོས་མིན་གོ་བསྡུར་གཙོ་བོ་གནང་རྒྱུ་ཡིན་པ་རེད། འོན་ཏེ་ད་ཆ་སི་རི་ཡ་ར་ཤི་ཡས་རྒྱབ་གཉེར་དཔུང་རོགས་བྱས་པའི་ཐོག་ནས་སི་རི་ཡ་གཞུང་དམག་གིས་ཡུལ་དེ་དཀའ་རྙོག་དེ་དྲག་པོའི་ཐོག་ནས་སེལ་ཐབས་བྱེད་བཞིན་ཡོད་སྟབས། གོང་ཞུས་ཚོགས་ཆེན་ལ་གྲུབ་འབྲས་དེ་ཙམ་ཐོན་རྒྱུའི་རེ་བ་མེད་པ་རེད། རེས་གཟའ་ཟླ་བའི་ཉིན་སི་རི་ཡའི་མཁའ་དམག་གནམ་གྲུས་རྒྱལ་ས་ཌ་མཱ་སི་ཀ་སི་ཀྱི་ལྷོ་ཕྱོགས་ཁུལ་ལ་ཡོད་པའི་ཕྱོགས་འགལ་ཚོགས་པའི་རྟེན་གཞི་ཁག་ལ་མཁའ་ཐོག་ནས་གཏོར་རྒོལ་མུ་མཐུད་བྱས་ཡོད་པ་དང་། གྲོང་ཁྱེར་གྱི་ལྷོ་ཕྱོགས་ས་ནས་ཧ་ཤ་ཨར་ཝ་ས་དང་ཡམ་རུག་ཞེས་པ་གཉིས་ཁ་ཆེ་འཇིགས་སྐུལ་ཚོགས་སྡེ་ཨི་སི་ལ་མིག་སི་ཊེཊ་དང་གྱེན་ལོག་སྡེ་ཤོག་ཁག་གིས་སྟངས་འཛིན་བྱེད་བཞིན་ཡོད་པ་རེད། ས་གནས་དེ་གཉིས་གྱེན་ལོག་པས་སྟངས་འཛིན་བྱེད་གཞིའི་ས་གནས་མཐའ་མ་དེ་ཡིན་པ་ཚོད་དཔག་བྱེད་ཀྱི་ཡོད་པ་རེད། དེ་ག་ནང་བཞིན་གོང་ཞུས་རྫོང་སྡེ་གཉིས་ཀྱི་ནང་ལ་ཞི་བའི་མི་སྣ་སྟོང་ཚོ་མང་པོ་གནས་སྡོད་བྱེད་བཞིན་ཡོད་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལྷན་ཁང་གི་ལས་བྱེད་ཁྲིས་གུན་སི་ཀྱིས་གསུངས་དོན་ལ། གྲོང་ཁྱེར་ཡམ་མུག་ཁུལ་གྱི་གནས་སྟངས་དེ་དམྱལ་བ་འདྲ་བོ་འདུག་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། ས་གནས་ས་ཐོག་ལ་འཐབ་འཛིང་ཧ་ཅང་རྣོ་ངར་ཆེན་པོ་བྱེད་བཞིན་ཡོད་པ་དང་། མཁའ་ཐོག་ནས་གཏོར་རྒོལ་ཟམ་མ་ཆད་པར་བྱེད་བཞིན་ཡོད་དུས། ཁང་པའི་ནང་ལ་གནས་སྡོད་བྱེད་མཁན་གྱི་མི་མང་ཚོ་ལ་ཡང་བདེ་འཇགས་ཡོད་མ་རེད་ཅེས་དང་། དེ་དང་ཆབས་ཅིག་ས་གནས་ལ་རྨང་གཞི་འཛུགས་སྐྲུན། ལམ་ཁ་སོགས་གང་ཡང་ཡོད་མ་རེད། ཡམ་འབྲོག་ཁུལ་ལ་ཡོད་པའི་སྨན་ཁང་གཅིག་རང་དེ་ད་ཆ་གཏོར་བཤིག་ཆ་ཚང་ཕྱིན་ཡོད་རེད་ཅེས་ཁོང་གིས་རེས་གཟའ་ཟླ་བའི་ཉིན་འགྲེལ་བརྗོད་བྱས་ཡོད་པ་རེད། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་ཕྱི་འབྲེལ་འགན་འཛིན་ཧྥེ་ཌེ་རི་ཀ་མོ་གྷི་རི་ནོ་གིས་གསུངས་དོན་བྱས་ན། སི་རི་ཡ་ནང་འཁྲུག་དང་འབྲེལ་བ་ཡོད་པའི་ཕྱོགས་འགལ་ཚོགས་པའི་འཐུས་མི་མང་པོ་ཞིག་གོང་ཞུས་ཚོགས་ཆེན་ལ་མཉམ་ཞུགས་བྱེད་བཞིན་ཡོད་པ་དང་འབྲེལ། ཚོགས་ཆེན་དེ་མཉམ་འབྲེལ་རྒྱལ་ཚོགས་དང་ཡུ་རོབ་མཉམ་འབྲེལ་མཐུན་ཚོགས་གཉིས་ཟུང་འབྲེལ་གྱིས་གཙོ་སྐྱོང་གནང་བཞིན་ཡོད་དུས། སི་རི་ཡ་དཀའ་རྙོག་ལ་ཆབ་སྲིད་ཀྱི་མདུན་ལམ་ཞིག་འཚོལ་ཐབས་བྱ་རྒྱུའི་གོ་སྐབས་བཟང་པོ་ཞིག་ཡོད་རེད་ཅེས་གསུངས་འདུག། སྲིད་བློན་ཤར་སར་ཀ་སིན་གྱི་དབང་སྒྱུར་ལ་ཁ་གཏད་ཀྱིས་བདུན་ཕྲག་གཉིས་ཙམ་རིང་ངོ་རྒོལ་བྱས་པའི་མཇུག། སྐུ་ཞབས་ཤར་སར་ཀ་སིན་སྲིད་བློན་གྱི་ལས་གནས་ནས་དགོངས་ཞུ་བྱས་པའི་རྗེས་ཡུལ་སྣེ་ཁྲིད་བྱ་རྒྱུར་ཁོང་གྲ་སྒྲིག་ཡོད་པའི་སྐོར། ཨར་མེ་ནི་ཡ་ཡུལ་གྱི་ཕྱོགས་འགལ་ལས་འགུལ་བའི་འགོ་ཁྲིད་ཡིས་རེས་གཟའ་མིག་དམར་ཉིན་གསུངས་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་ཡུལ་གྱི་རྒྱལ་ས་ཡེ་ར་ཝན་ནང་གསར་འགོད་ལྷན་ཚོགས་སྐབས་ཨར་མེ་ནི་ཡ་རྒྱལ་ཡོངས་ཀོང་རེས་ཚོགས་པའི་འགོ་ཁྲིད་ནི་ཀོལ་པ་ཤི་ཉན་ཡིས་ཡིན་དང་ཡིན་ང་ཚོའི་རྒྱལ་ཁབ་སྣེ་ཁྲིད་བྱ་རྒྱུའི་གྲ་སྒྲིག་ཡོད་ཅེས་གསུངས་འདུག། སྲིད་བློན་སར་ཀི་སིན་དབང་ཆ་ཐོག་མུ་མཐུད་སྡོད་རྒྱུའི་ཆེད་རྩ་ཁྲིམས་ལ་གཡོལ་ཐབས་བྱས་ཡོད་པའི་ཉེས་འཛུགས་ཀྱིས་ངོ་རྒོལ་སྣེ་ཁྲིད་བྱས་པའི་རྗེས། ཁ་ཉིན་རེས་གཟའ་ཟླ་བའི་ཉིན་སྐུ་ཞབས་པ་ཤི་ཡན་ཡིས་སྲིད་བློན་སར་ཀི་སིན་ལ་ལས་གནས་ནས་བབས་བཅུག་ཡོད་པ་དང་། ཕྱི་ལོ་1515ལོར་ཨོ་ཊོ་མན་ཊར་གྱི་སྡེབ་གསོད་དེ་ཡིས་ཨར་མེ་ནི་ཡའི་མི་ས་ཡ་1དང་འབུམ་5ཙམ་གྱི་ཚེ་སྲོག་འཕྲོག་པའི་ལོ་འཁོར་དུས་དྲན་སྲུང་བརྩི་བྱ་རྒྱུར། ཕྱོགས་འགལ་འགོ་ཁྲིད་པ་ཤི་ཡན་ཁ་སང་རེས་གཟའ་མིག་དམར་ཉིན་མི་སྟོང་ཕྲག་མང་པོའི་གོམ་བགྲོད་སྣེ་ཁྲིད་གནང་ཡོད་པ་དང་། གྲོས་ཚོགས་ནང་ཡོད་པའི་ཨར་མེ་ནི་ཡའི་ཆབ་སྲིད་ཚོགས་པ་ཚོས་ཉིན་གྲངས་བདུན་ནང་ཚུད་སྲིད་བློན་གསར་པ་ཞིག་ངེས་པར་དུ་འོས་འདེམས་གནང་དགོས་ཡོད་པ་དང་། ཡུལ་གྱི་ཆབ་སྲིད་བསྐྱར་སྒྲིག་བྱ་སྲིད་པའི་ནང་སྐུ་ཞབས་པ་ཤི་ཡན་གྱིས་ལས་གནས་གལ་ཆེ་འཛིན་རྒྱུའི་ཚོད་དཔག་བྱ་བཞིན་ཡོད་པའི་གནས་ཚུལ་ཐོན་འདུག། ཉེ་དུས། ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནང་ལ་མི་སྣ་ཞིག་གིས་མི་ཚོགས་སྟེང་མོ་ཊ་གང་བྱུང་བཏང་སྟེ་ཞི་བའི་མི་སྣ་10ཙམ་ལ་སྲོག་སྐྱོན་བཏང་ཡོད་པ་དང་། མི་སེར་ལག་དམར་བས་གོང་ཞུས་གཏོར་རྒོལ་ལས་འགུལ་དེ་མ་སྤེལ་བའི་གོང་ལ་ངོ་དེབ་དྲ་རྒྱར་བརྡ་ལན་ཐུང་ཐུང་ཞིག་བཞག་ཡོད་ལུགས་ཀྲོ་རོན་ཀྲོ་གྲོང་ཁྱེར་བདེ་འཇགས་མི་སྣས་འགྲེལ་བརྗོད་བྱས་ཡོད་པ་རེད། ས་གནས་ཁྲིམས་ཁང་གིས་ཨེ་ལིག་མི་ན་ཤིན་ཞེས་པ་དེར་མི་སེར་ཁྲག་སྦྱོར་དང་འབྲེལ་བའི་ནག་ཉེས་མ་འདྲ་བ་10བཙུགས་ཡོད་པ་དང་། དེ་ག་ནང་བཞིན་མི་སེར་ཁྲག་སྦྱོར་བྱེད་ཐབས་བྱས་ཡོད་པའི་ནག་ཉེས་གཞན་13བཙུགས་ཡོད་པ་རེད། ད་ལྟའི་ཆར་ས་གནས་བདེ་འཇགས་མི་སྣས་མི་ན་ཤིན་ཞེས་པའི་མི་སྣ་འདིས་ངོ་དེབ་ཐོག་བརྡ་ལན་བཞག་པ་དེར་ཞིབ་འཇུག་བྱས་ཏེ་ལག་དམར་པ་དེ་རྒྱུ་མཚན་དང་ཀུན་སློང་ག་རེ་ཐོག་ལ་གཞིགས་ཏེ་མི་སེར་ཁྲག་སྦྱོར་གྱི་ལས་དོན་དེ་སྤེལ་ཡོད་པ་ཞིབ་རྟོག་བྱེད་ཀྱི་ཡོད་པ་རེད། ལག་དམར་པ་དེས་ངོ་དེབ་དྲ་རྒྱར་དེ་སྔོན་ཨ་མི་རི་ཀའི་ཀེ་ལི་ཧྥོར་ནི་ཡ་མངའ་སྡེའི་མཐོ་སློབ་མཐོ་རིམ་སློབ་གཉེར་ཁང་ཞིག་གི་ནང་ལ་མི་སྣ་ཞིག་གིས་མི་དྲུག་དམར་གསོད་བཏང་སྟེ་མཐར་རང་ཉིད་ཀྱི་ཚེ་སྲོག་བཅད་པའི་གནས་ཚུལ་དེ་ཧ་ཅང་དཔའ་མཛངས་ལྡན་པ་ཞིག་ཡིན་པས། དཔའ་མཛངས་ལྡན་པའི་བྱ་བ་ཞིག་ཡིན་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། དེའི་བར་ན་ཀྲོ་རོན་ཀྲོ་ས་གནས་བདེ་འཇགས་ཉེན་རྟོག་པས་གོང་ཞུས་ལག་དམར་བ་དེ་འཛིན་བཟུང་བྱེད་ཐབས་བྱེད་མཁན་གྱི་ཉེན་རྟོག་པ་ཀེན་ལམ་གྱི་སྙིང་སྟོབས་ལ་བསྔགས་བརྗོད་བྱེད་བཞིན་ཡོད་པ་དང་། ཉེན་རྟོག་པ་ཀེན་ལམ་ཁོང་རང་གི་ཚེ་སྲོག་ལ་ཉེན་ཚབས་ཆེན་པོ་ཡོད་ན་ཡང་ཁོང་གིས་མེ་མདའ་གཅིག་ཀྱང་མ་གཞུས་པར་ལག་དམར་བ་དེ་འཛིན་བཟུང་བྱེད་ཐུབ་པར་དེ་ལ་བསྔགས་བརྗོད་གནང་གི་ཡོད་པ་རེད། ཉེན་རྟོག་པ་ལམ་གྱིས་ལག་དམར་བ་དེ་འཇུ་བཟུང་བྱེད་ཐབས་བྱེད་པའི་སྐབས་སུ་མི་ནི་སན་གྱིས་མེ་མདའ་འདྲ་བའི་དངོས་པོ་ཞིག་ལག་ནས་བཏོན་ཏེ་འཇིགས་སྐུལ་བྱེད་ཐབས་བྱས་ཡོད་པ་དང་། ཁོང་གི་ཐོད་པར་མེ་མདའ་བརྒྱབ་སྟེ་དམར་གསོད་གཏང་དགོས་པའི་འབོད་སྒྲ་སྒྲོག་ཡོད་པ་རེད། ས་གནས་བདེ་འཇགས་ལས་ཁུངས་ཀྱིས་སྐུ་ཞབས་ལམ་གྱི་སྙིང་སྟོབས་ལ་བསྔགས་བརྗོད་གནང་བ་དང་། ཁོང་གི་བཀའ་དྲིན་ལ་བརྟེན་ནས་ལག་དམར་བ་དེ་གསོན་པོར་གནས་ཐུབ་པ་དང་། ཁོང་ལ་དྲི་རྩད་བྱེད་ཐུབ་ཀྱི་ཡོད་པ་སོགས་ཀྱང་འགྲེལ་བརྗོད་བྱས་འདུག། ལག་དམར་བའི་ཀུན་སློང་དེ་ད་ལྟའི་ཆར་ང་ཚོས་ཤེས་རྟོགས་ཡོད་མེད་ན་ཡང་། མི་སེར་ཁྲག་སྦྱོར་གྱི་དོན་རྐྱེན་དེ་འཇིགས་སྐུལ་རིང་ལུགས་དང་འབྲེལ་བ་གང་ཡང་མེད་ལུགས་ཁེ་ན་ཌའི་སྲིད་བློན་སྐུ་ཞབས་ཇ་སི་ཊིན་ཀྲུ་ཌོ་གིས་འགྲེལ་བརྗོད་བྱས་ཡོད་པ་རེད། སྲིད་བློན་ཀྲུ་ཌོ་མཆོག་གིས་མུ་མཐུད་གསུངས་དོན་ལ། ད་ལྟའི་ཆར་དོགས་གཞི་ཡོད་པའི་མི་དེས་རྒྱལ་ནང་བདེ་འཇགས་ལ་གནོད་སྐྱོན་བཟོ་གཞིའི་ཉེན་ཚབས་གང་ཡང་ཡོད་མ་རེད། དེ་ག་ནང་བཞིན་སྲིད་བློན་མཆོག་གིས་འདས་གྲོངས་སུ་ཕྱིན་པའི་མི་སྣ་ཚོའི་ནང་མི་སྤུན་མཆེད་ཚོར་ཐུགས་གསོ་གནང་ཡོད་པ་རེད། ལོ་འདིའི་འགོ་སྟོད་དུ་ཁྲིམས་རྩོད་པ་ཨ་ལགས་ཨ་ལོག་སི་རི་ཝཱ་སི་ཏ་ཡིས་ཟླ་བ་8ལ་སོན་པའི་བྱིས་པ་ཞིག་ལ་གདུག་རྩུབ་ཅན་གྱི་མིས་རུབ་བརྒྱབ་ནས་བཙན་གཡེམ་བྱས་པའི་རྗེས། བྱིས་པ་བཙན་གཡེམ་བྱེད་མཁན་ཚོ་སྲོག་ཐོག་ཉེས་ཆད་ཀྱི་ཁྲིམས་གཅོད་དགོས་པ་རྒྱ་གར་གྱི་དབུས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཞུ་སྙན་ཕུལ་བའི་སྐབས། སྲོག་ཐོག་ཉེས་ཆད་གཏོང་རྒྱུ་དེ་ཡོད་དོ་ཅོག་ལ་ལན་འདེབས་ཤིག་མིན་པ་གཞུང་གི་ཁྲིམས་རྩོད་པས་རྩོད་ལེན་གནང་ཡོད་པ་དང་། འོན་ཀྱང་ཟླ་བ་3ཕྱིན་པའི་རྗེས་ལོ་ན་8ཡིན་པའི་བུ་མོ་ཞིག་ཀ་ཤི་མིར་ནང་མིས་རུབ་བརྒྱབ་ནས་བཙན་གཡེམ་དང་སྲོག་སྐྱོན་བཏང་བ་དང་། ལོ་ན་16ཡིན་པའི་བུ་མོ་ཞིག་མངའ་སྡེ་ཨུ་ཏར་པར་དེཤ་ནང་བཙན་གཡེམ་བཏང་བའི་གནས་ཚུལ་ཐོག་རྒྱལ་ཡོངས་ནང་གློ་བུར་གྱི་ཁོང་ཁྲོ་དྲག་པོ་ལངས་པའི་རྐྱེན་གཞུང་གི་ལངས་ཕྱོགས་ལ་འགྱུར་བ་གཏང་དགོས་བཟོས་ཡོད་པ་རེད། ད་ཆ་ཕྲུ་གུ་ལོ་12མན་ཆད་ལ་བཙན་གཡེམ་བྱས་པ་དེ་སྲོག་ཐོག་ཉེས་ཆད་འགེལ་རྒྱུ་དང་། བུ་མོ་ལོ་ན་16མན་ཆད་ལ་བཙན་གཡེམ་བྱས་པ་ཡིན་ན་བཙོན་འཇུག་གི་ལོ་ཚད་དེ་ལོ་10ནས་20ལ་སྤར་ཆ་བྱས་པ་དང་། དེ་བཞིན་ལོ་ན་མཐོ་བའི་བུད་མེད་ཚོར་བཙན་གཡེམ་བྱས་པ་ཡིན་ན་བཙོན་འཇུག་ལོ་ཡུན་དེ་ལོ་7ནས་10ལ་འཕར་ཆ་བྱ་རྒྱུ་གཞུང་གི་བཀའ་འཁྲོལ་ཆོག་མཆན་བསྩལ་ཡོད་པ་རེད་འདུག་ཡོང་རྒྱུ་འདས་པའི་ཟླ་བ་6ནང་ཛ་དྲག་གི་ཐབས་ཇུས་དེ་ལག་བསྟར་བྱས་པའི་བརྒྱུད་དོགས་གཞི་ཅན་གྱི་ཁྲིམས་གཏུག་བྱ་རྒྱུ་ཡིན་པ་དང་། འོན་ཀྱང་མཐའ་མ་དེ་ཁྲིམས་ལ་གཏན་འབེབས་ཡོང་རྒྱུར་གྲོས་ཚོགས་ཀྱི་བཀའ་འཁྲོལ་དང་གཏན་འབེབས་གནང་དགོས་ཡོད་པ་རེད། ཁོང་ཁྲོ་ལངས་པའི་མི་སེར་མང་པོ་ཞིག་གིས་དེ་ནི་ཁ་ཕྱོགས་ཏག་ཏག་ཞིག་ཡིན་པའི་སྐོར་བརྗོད་ཡོད་པ་དང་། འོན་ཀྱང་ཁྲིམས་རྩོད་པ་མང་པོ་ཞིག་དང་ཕྲུ་གུའི་ཐོབ་ཐང་དོན་གཉེར་བ་ཚོས་དེའི་འགོག་ཟོན་གྱི་ཚབ་ཏུ་བྱིས་པ་བཙན་གཡེམ་བྱེད་མི་ཚོར་སྲོག་ཐོག་ཉེས་ཆད་འགེལ་རྒྱུ་དེ་ཡིས་ནག་ཉེས་དེ་གསང་བའི་གནས་ཚུལ་ཞིག་ལ་འགྱུར་བཅུག་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པའི་གནས་ཚུལ་ཐོན་འདུག། ར་ཤི་ཡ་གཞུང་གིས་ཕྱིའི་རྒྱལ་ཁབ་ནང་སློབ་སྦྱོང་བྱེད་བཞིན་པའི་ར་ཤི་ཡ་མི་སེར་60000ཙམ་ཡོད་པ་ཚོ་རང་ཡུལ་ལ་ཕྱིར་ལོག་བྱ་དགོས་པའི་ལས་འགུལ་སྤེལ་བཞིན་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་ར་ཤི་ཡ་ཕོ་བིག་གསར་ཁང་གིས་གནས་ཚུལ་སྤེལ་གསལ་ལ་གཞིགས་ན། ར་ཤི་ཡ་གཞུང་གིས་ར་ཤི་ཡ་ཕོ་བིག་ཨེ་ཊི་ཊུཌ་འམ་ར་ཤི་ཡ་ལ་མི་དགའ་བའི་ལངས་ཕྱོགས་བྱེད་པའི་ལས་འགུལ་ཞིག་སྤེལ་ཏེ། ཕྱིའི་རྒྱལ་ཁབ་ནང་སློབ་སྦྱོང་བྱེད་བཞིན་པ་དང་ཚོང་དོན་ལས་དོན་གཉེར་མཁན་ཚོ་རང་ཡུལ་ར་ཤི་ཡ་ལ་ཕྱིར་ལོག་བྱ་དགོས་པའི་ལས་འགུལ་སྤེལ་གྱི་ཡོད་པ་རེད། གོང་ཞུས་ལས་འགུལ་དེ་ཟླ་བ་འདིའི་ཕྱི་ཚེས་16ཉིན་འགོ་བཙུགས་ཡོད་པ་དང་། ལས་འགུལ་དེའི་ཕྱིའི་རྒྱལ་ཁབ་ནང་གནས་འཁོད་ར་ཤི་ཡ་མི་མང་ཚོར་མཐུན་འགྱུར་རོགས་འདེགས་གནང་མཁན་ར་ཤི་ཡ་གཞུང་གི་ལྷན་ཁང་ཞིག་གིས་སྤེལ་གྱི་ཡོད་པ་རེད། གོང་ཞུས་ལྷན་ཁང་གིས་འགྲེལ་བརྗོད་བྱས་དོན་ལ་གཞིགས་ན། ཡུ་རོབ་མངའ་ཁོངས་ཀྱི་རྒྱལ་ཁབ་མང་པོ་ཞིག་གིས་ར་ཤི་ཡ་ལ་མི་དགའ་བའི་ལྟ་བ་ལངས་ཕྱོགས་འཁྱེར་གྱི་ཡོད་པ་དང་། ལྷག་པར་དུ་ར་ཤི་ཡའི་གཟུགས་བརྙན་ལ་གནོད་པའི་ལྟ་བ་ལངས་ཕྱོགས་འཛིན་གྱི་ཡོད་ལུགས་འགྲེལ་བརྗོད་བྱས་འདུག། དེ་ག་ནང་བཞིན་ཨ་མི་རི་ཀ་གཙོས་པའི་ཡུ་རོབ་མངའ་ཁོངས་ཀྱི་རྒྱལ་ཁབ་མང་པོ་ཞིག་གིས་དེ་སྔའི་ར་ཤི་ཡའི་སོ་ཉུལ་བྱས་མྱོང་ཡོད་པ་དང་། ད་ཆ་དབྱིན་ཡུལ་ནང་གནས་འཁོད་སེར་ཀི་སི་པིར་གལ་དང་ཁོང་གི་བུ་མོ་གཉིས་ལ་ར་ཤི་ཡ་གཞུང་གིས་རྫས་འགྱུར་བེད་སྤྱོད་བྱས་པའི་ནག་འཛུགས་བྱེད་བཞིན་ཡོད་པ་རེད། འོན་ཏེ་ར་ཤི་ཡ་གཞུང་གིས་ཁོང་ནང་མི་གཉིས་ཀྱི་ཐོག་ལ་དུག་རྫས་བེད་སྤྱོད་བྱས་མེད་ལུགས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། གོང་ཞུས་དོན་རྐྱེན་འདིའི་རྐྱེན་པས་ནུབ་ཕྱོགས་རྒྱལ་ཁབ་མང་པོ་ཞིག་གིས་རྒྱལ་ཁབ་སོ་སོའི་ནང་ལ་ཡོད་པའི་ར་ཤི་ཡའི་ཕྱི་འབྲེལ་མི་སྣ་མང་པོ་ཞིག་ཕྱིར་འབུད་བྱས་ཡོད་པ་དང་། ར་ཤི་ཡ་གཞུང་གིས་ཡུལ་ཁག་དེ་ཚོའི་ཕྱི་འབྲེལ་མི་སྣ་མང་པོ་ཞིག་ཡང་ཕྱིར་འབུད་བྱས་ཡོད་པ་རེད། ད་ལྟ་ལྷན་རྒྱས་ཚོས་འཛམ་གླིང་གི་གསར་འགྱུར་ཁག་གསན་གྲུབ་པ་རེད། ད་གཤམ་དུ་སྙན་སྒྲོན་ཞུ་རྒྱུའི་ལས་རིམ་གྱི་ཁོངས་སུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདེ་སྐྱིད་དང་ལྡན་པའི་མི་ཚེ་སྒྲུབ་སྟངས་སྐོར་བཀའ་སློབ་སྩལ་གནང་མཛད་པའི་གནས་ཚུལ་ཞིག་དང་། ཡང་དཔལ་ས་སྐྱ་ཁྲི་འཛིན་རིན་པོ་ཆེ་མཆོག་གིས་ཁེ་ན་ཌའི་ནང་ཆོས་འབྲེལ་དང་བོད་པའི་གཟའ་མཇུག་གི་སློབ་ཕྲུག་ཚོར་བཀའ་སློབ་གནང་བའི་སྐོར། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ལྷོ་ཀོ་རི་ཡའི་སྲིད་འཛིན་གཉིས་ཐུག་འཕྲད་བྱེད་འཆར་ཡོད་པའི་སྔ་ནུབ་ཏུ། ལྷོ་ཀོ་རི་ཡའི་ནང་འཇིགས་སྣང་དང་རེ་བ་གཉིས་ཀའི་ཚོར་སྣང་ཡོང་གི་ཡོད་པའི་སྐོར། དེ་བཞིན་རྒྱ་དཀར་ནག་གཉིས་ཀྱི་ནང་ཕོ་མོའི་གྲངས་འབོར་ཆ་སྙོམས་མེད་པའི་དཀའ་ངལ་འཕྲད་ཀྱི་ཡོད་པ་བཅས་ཀྱི་སྐོར་སྙན་སྒྲོན་ཞུ་རྒྱུ་ཡོད་པས། ཚང་མས་མུ་མཐུད་ནས་གསན་རོགས་གནང་། ཐོག་མར་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་རེས་གཟའ་མིག་དམར་ཉིན་བདེ་སྐྱིད་དང་ལྡན་པའི་མི་ཚེ་སྒྲུབ་སྟངས་སྐོར་ལ་བཀའ་སློབ་གནང་ཡོད་པ་དང་། ལྷན་འཛོམས་དེའི་ནང་མཁས་དབང་དང་སློབ་ཕྲུག་སོགས་ཐེ་བའི་མི་སྣ་1500ལྷག་མཉམ་ཞུགས་གནང་ཡོད་པའི་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་ལྡི་ལི་ནང་བཅའ་བཞུགས་བོད་ཀྱི་སྐུ་ཚབ་དོན་གཅོད་འབྲོང་ཆུང་དངོས་གྲུབ་ལགས་སུ་གནས་འདྲི་ཞུས་ཏེ་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གསན་རོགས་གནང་། རྒྱ་གར་ནང་ལ་ཚོགས་འདུ་ལ་སོགས་པའི་ལས་རིམ་གོ་སྒྲིག་བྱེད་མཁན་ཚོགས་པ་Velocity48ཀྱིས་གོ་སྒྲིག་བྱས་དོན་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཕྲུལ་ལས་རིག་རྩལ་གྱི་སློབ་གཉེར་ཁང་IITཡི་ཚོགས་ཁང་ཆེན་མོའི་ནང་ལ་བདེ་སྐྱིད་དང་ལྡན་ཞིང་སེམས་ཁྲལ་མེད་པའི་མི་ཚེ་སྒྲུབ་སྟངས་ཀྱི་སྐོར་ལ་བཀའ་སློབ་གནང་བཞག། ལྷན་འཛོམས་དེའི་སར་རྒྱ་གར་གྱི་སློབ་གཉེར་ཁང་དེའི་ངེས་སྟོན་པ་སློབ་དཔོན་ཆེན་མོ་ཝི་རམ་གོ་པཱལ་རའོ་དང་། ལྕམ་པེ་རོལ། གློག་བརྙན་འཁྲབ་སྟོན་པ་དང་དཔེ་དེབ་རྩོམ་པ་པོ་ཏིས་ཀ་ཅོ་པྲ་སོགས་མི་སྣ་ཆེ་དགུ་མང་པོ་ཞིག་དང་། སློབ་གཉེར་ཁང་དེའི་དགེ་ལས་སློབ་ཕྲུག་ཐེ་བའི་ཁྱོན་མི་1500ཙམ་མཉམ་ཞུགས་གནང་བཞག། ལྷན་འཛོམས་དེའི་སར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བདེ་སྐྱིད་དང་ལྡན་ལ་སེམས་ཁྲལ་དང་བྲལ་བའི་མི་ཚེ་ཞིག་བསྒྲུབ་རྒྱུར་རང་གཅེས་འཛིན་གྱིས་ང་ཚོ་ཕུང་བར་བྱེད་པ་དང་། རྒྱུན་ཆད་མེད་པའི་སེམས་ཁྲལ་ཡོང་གཞི་ཞིག་ཆགས་ཀྱི་ཡོད་རེད་ཅེས་བཀའ་སྩལ་བཞག་ཁ་སའི་མཛད་སྒོ་དེའི་སྐོར་ལ་ང་ཚོས་ལྡི་ལིའི་ནང་ལ་བཅའ་བཞུགས་གནང་མཁན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་སྒྲིག་འཛུགས་ཀྱི་སྐུ་ཚབ་སྐུ་ངོ་དངོས་གྲུབ་དྲུང་ཆུང་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། དངོས་གྲུབ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་ཨ་ནི་རྒྱ་གར་གྱི་འཕྲུལ་ལས་རིག་རྩལ་གྱི་སློབ་གཉེར་ཁང་IIT་གི་ཨ་ནི་དགེ་ལས་ཐུན་མོང་ལ་འདུག་སེ་བཀའ་སློབ་བཀའ་དྲིན་སྩལ་བཞག་བཀའ་སློབ་སྙིང་དོན་ག་རེ་ག་རེ་གནང་ཡོད་པ་ཡིན་ན། གཙོ་བོ་དེ་ད་ལྟ་རྒྱ་གར་རྒྱལ་ཡོངས་རང་ནང་ལས་འཕྲུལ་ལས་ད་ལྟ་སློབ་སྦྱོང་བསྟི་གནས་ཁང་འདི་ད་སྙན་གྲགས་ཆེ་ཤོས་ཅིག་རེད་བ། རྩ་བའི་ཡང་སློབ་གྲྭ་རང་གིས་གདན་ཞུ་ཕུལ་བྱས་འདི་མ་རེད། རྩ་བའི་གནང་ས་དེ་འཕྲུལ་ལས་བསྟི་གནས་ཁང་གི་སློབ་གཉེར་ཁང་རེད་མ་གཏོགས། དེ་གྲ་སྒྲིག་བྱེད་མཁན་དང་སྙན་སེང་ཞུ་མགྲོན་བདག་བཟོ་འདྲ་བོ་འདི་ཨ་ནི་ཚོགས་པ་ཅིག་རེད། ཚོགས་པ་དེ་ཞི་བདེ་དང་ད་ཅིག་ག་རེ་ཟེར་དགོས་རེད། སེམས་ཁྲལ་མེད་པ་ཟེར་དགོས་རེད་པས། ག་རེ་ཟེར་དགོས་རེད། ད་ཅིག་བདེ་སྐྱིད་འབྱུང་ཐབས་དང་དེ་འདྲའི་སྐོར་ལ་གཙོ་བོ་བཀའ་གནང་བྱས་དེ་འདྲ་བྱུང་སོང་ང་། ཚོགས་ཁང་ནི་རྦད་དེ་མི་དག་དེ་རེད། ཕལ་ཆེར་མི་1500་ལྷག་ཡོད་ས་རེད། ཚོགས་ཁང་དག་གང་བྱས་ཕྱི་ལོགས་དུ་བ་ལས་ཕྲུ་གུ་ཡོང་མཁན་མང་པོ་ལས་བསྡད་པའི་བཟོ་འདྲ་ཞིག་འདུག་ལགས། གཙོ་བོ་དེ་ད་རེས་ད་ཞི་བདེ་དང་བདེ་སྐྱིད་ག་འདྲས་སེ་བསྐྲུན་དགོས་རེད། སེམས་ངལ་དེ་ཚོ་ག་འདྲས་སེ་མར་མེད་པ་བཟོ་དགོས་རེད་ཅིག་ཡོད་རེད་པ། ཅིག་སེམས་ཁྲལ་དེ་ཚོ་འོ་དེ་ཚོ་སྐོར་ལ་གཙོ་བོ་བརྗོད་གཞི་དེའི་ཐོག་ལ་མར་བཀའ་གནང་བ་རེད། ལས་ཡིན་དུས་ཙམ་པ་སྤྱིར་བཏང་ད་ཅིག་མིའི་རང་བཞིན་དེའི་སྐོར་ཚན་རིག་པ་དང་དེ་ཚོས་བར་ལམ་བརྟག་དཔྱད་བྱས་པའི་སྒང་ལ་ད་ཅིག་མིའི་རང་བཞིན་དེའི་སྐོར་བཟང་པོའི་ཆ་རྐྱེན་ཡོད་པ་ཅིག་དང་ཨ་ནི་ཅིག་བྱམས་དང་སྙིང་རྗེ་རང་བཞིན་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་དེ་ཤ་ཚན་རིག་གིས་བརྟག་དཔྱད་བྱས་པའི་ནང་ལོགས་ནས་ཤེས་ཡ་ལ། དེ་འདྲ་སོང་ཙང་ཨ་ནི་དེ་ད་འཕེལ་རྒྱས་བཏང་བྱས། ཨ་ནི་དེ་བྱེད་དགོས་རེད། མི་ལ་ཕར་ཕན་ཐོགས་མེད་ནས་གནོད་འཚེ་མ་བྱེད་དང་ཨ་ནི་ཅིག་ག་དུས་ནས་བྱམས་བརྩེ་ཀུན་སློང་བཟུང་བྱས་མི་ལ་ཕན་ཐོགས་བྱེད་དང་ཅིག་ཡོད་རེད་པ། འོ་དེ་ཚོ་འཕེལ་རྒྱས་བཏང་དགོས་དང་དེ་བྱེད་དགོས་རེད། དེ་བྱས་པ་ཡིན་ན་དེ་བྱེད་ཡ་ལ་ཨ་ནི་རྒྱ་གར་དེ་ཞེ་དྲག་གི་ཞིང་ས་རུ་མ་སོང་ན་ཞིང་ས་སྙིང་པོ་ཞེ་པོ་ཅིག་རེད། ག་རེ་ཟེར་ན་རྒྱ་གར་གྱི་ཆོས་དང་རིག་གཞུང་གོམས་གཤིས་ཚང་མའི་ནང་ལ་དེ་ཆོས་ལུགས་འདྲ་མིན་གྱི་ཐོག་ལ་བརྩི་བཀུར་ཡོད་པ། ཆོས་ལུགས་འདྲ་མིན་ཚང་མ་ཨ་ནི་མི་རིགས་དང་སྐད་ཡིག་མ་འདྲ་མང་པོ་ཡོད་པ་ཡིན་ནའི་ཨ་ནི་རྒྱལ་ཁབ་དེའི་ནང་ལ་ཁོ་འཚོ་ཐུབ་ཀྱི་ཡོད་པ་དང་དེ་ཡིན་དུས་ལྷག་པར་དུ་རྒྱ་གར་རི་གནའ་བོའི་རིག་གཞུང་དེ་ཕྱུག་པོ་ཞེ་པོ་ཅིག་ཡིན་པ་དང་། ཨ་ནི་ཕྱིའི་དངོས་པོའི་ཡར་རྒྱས་ཕྱིན་རྗེས་བདེ་སྐྱིད་ཀྱི་ད་ཅིག་ཡོང་ཡ་དེ་ཨ་ནི་འཕྲལ་སེལ་དང་ཅིག་འཕྲལ་སེལ་འཕྲལ་སེལ་གྱི་བདེ་སྐྱིད་རེད་མ་གཏོགས་ཅིག་དོན་དམ་པའི་ཐུགས་ཀྱི་ཕན་ཐོགས་ཡོད་པ་དེ་དེ་སེམས་ནང་ལ་བདེ་སྐྱིད་བྱུང་ན་ནང་ལོགས་ནས་ཨ་ནི་དགོས་ཀྱི་རེད། དེ་བྱུང་པ་ཡིན་ན་ཨ་ནི་ཕུགས་ཕན་དང་དེ་ཡོང་གི་རེད། དེ་བྱས་པ་ལ་ཨ་ནི་དེང་དུས་ཀྱི་ད་འཛམ་བུ་གླིང་ཡར་རྒྱས་ཕྱིན་པའི་དངོས་པོ་དང་འཕྲུལ་ཆས་ཡར་རྒྱས་ཕྱིན་པ་དེའི་ནང་ལ་གནའ་སྔ་མོའི་རྒྱ་གར་གྱི་ད་རིག་གཞུང་ཅིག་ཡོད་རེད་པ། བཟང་པོའི་ཆ་ཤས་ཅིག་འོ་དེ་ཚོ་ཚང་མ་མར་ད་དུས་རབས་འདིའི་ནང་ལོགས་ལ་ལག་བསྟར་བྱེད་ཐུབ་དགོས་དང་བསྐྱར་གསོ་གནང་དགོས། འོ་དེ་ཚོ་གལ་ཆེན་པོ་ཡིན་པའི་སྐོར་དེ་འདྲས་བཀའ་སློབ་གནང་སོང་ལགས། ལགས་ལགས་སོ། བདེ་སྐྱིད་སྒྲུབ་སྟངས་ཀྱི་སྐོར་ལ་བཀའ་སློབ་མ་ཡིན་པའི་ཡང་རྒྱལ་བ་རིན་པོ་ཆེ་གི་མཛད་འཆར་གཞན་པ་ག་རེ་བཀའ་དྲིན་བསྐྱངས་གནང་ཡོད་པ་ཡིན་ན། དམིགས་བསལ་མཛད་འཆར་གཙོ་བོ་ད་ག་རང་རེད། ད་རེས་དེ་ཐོག་ལ་ཨ་ནི་བཀའ་སློབ་གསུང་བཤད་གནང་དེ་གཞུག་གུ་དེ་དྲི་བ་དྲིས་ལན་མང་པོ་བྱུང་སོང་ང་། དྲི་བ་ཞུ་མཁན་འདྲ་མ་འདྲ་ལོ་གཞོན་པ་དག་དེ་འདྲས་འདུག་དྲི་བ་དྲིས་ལན་སྒང་ལ་ཡང་བཀའ་ལན་གནང་བྱས་ག་ཅན། ཞོགས་ཀས་ཕྱག་ཚོད་10་པ་ནས་12་ཕྱེད་ཀ་ཙམ་བར་དུ་གང་ལྟར་ཕྱག་ཚོད་2་དང་ཕྱེད་ཀ་ཙམ་ཅིག་ཐུག་པ་བྱུང་སོང་། བཀའ་འདྲི་ཞུ་མཁན་ཚོས་གནད་དོན་གཙོ་བོ་ག་རེ་སྐོར་ལ་བཀའ་འདྲི་ཞུ་གི་ཡོད་པ་ཡིན་ན། གཙོ་བོ་མི་སོ་སོའི་མ་འདྲ་མ་འདྲ་གི་དེ་ཡོད་རེད་པ། ཁ་ཤས་ཀྱིས་ནི་ད་ཅིག་ག་དུས་ཡིན་ནའི་ཅིག་སོ་སོ་མིའི་རང་བཞིན་དེ་སྦྱོང་བརྡར་འདྲ་པོ་དང་དེ་འདྲས་བྱས་ནས་ཡར་རྒྱས་འགྲོ་ཡ་ཡོད་རེད་པས་ཟེར་མཁན་བཟོ་འདྲ། ཁ་ཤས་ཀྱིས་ནི་སོ་སོ་ཅིག་ཕ་མ་སྤུན་མཆེད་ཉེ་པོ་འདྲ་པོ་དེ་འདྲས་འདས་གྲོངས་ཕྱིན་པ་ཡིན་ན་དེ་ག་འདྲས་བྱས་ནས་ད་སེམས་ནང་ལོགས་ནས་ག་རེ་ཟེར་དགོས་རེད། བཟོད་ཐབས་འདྲ་པོ་བྱེད་དགོས་རེད། ད་སྡུག་བསྔལ་མང་པོ་ཡོད་རེད་པ། སྡུག་བསྔལ་དེ་ལས་ཐར་ཐབས་ག་འདྲས་བྱེད་དགོས་རེད་ཟེར་ལ་སོགས་པ་དང་། འོ་དེ་འདྲས་མང་པོ་བཀའ་འདྲི་ཞུས་སོང་། འགྲེལ་བཤད་དེ་ཚོ་ཞིག་བཀའ་སློབ་ནང་ལས་མར་རིན་པོ་ཆེ་བཀའ་གནང་ཡོད་རེད་དེ། གཙོ་བོ་དེ་ཅིག་ནང་སེམས་ཀྱི་བདེ་སྐྱིད་དེ་གལ་ཆེན་པོ་ཡིན་པ། འདི་བྱེད་པ་ལ་ད་ཅིག་ཀླད་པ་ ཙམ་གྱིས་ཁོར་ཡུག་མིན་པར་སེམས་སྙིང་རྗེ་ཡོད་པ། ཀུན་སློང་བཅོས་དགོས་ཡ་དང་དེ་སྦྱོང་བརྡར་བྱེད་དགོས་དང་ཉི་མ་ཉི་མ་ལ་བསམ་བློ་བཏང་བྱས་བྱེད་དགོས་ཡ་དང་འོ་དེ་ཚོའི་སྐོར་ལ་བཀའ་སློབ་དེ་འདྲ་གནང་སོང་ང་། བཀའ་ལན་དེ་འདྲ་རྒྱུན་རིང་པོ་དེ་འདྲ་གནང་སོང་། ལགས་སོ། ཐུགས་རྗེ་ཆེ་གནང་སྐུ་ངོ་། ད་ལྟ་ང་ཚོའི་བཅར་འདྲི་ཞུ་ས་དེ་ལྡི་ལིའི་ནང་ལ་བཅའ་བཞུགས་གནང་མཁན་བོད་ཀྱི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་དྲུང་ཆུང་ལགས་རེད། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དཔལ་ས་སྐྱའི་ཁྲི་ཐོག་42པ་གོང་མ་རིན་པོ་ཆེ་མཆོག་གིས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོའི་ས་གནས་སུ་ཆོས་འབྲེལ་དང་བོད་པའི་སློབ་ཕྲུག་ཚོ་ལ་བཀའ་སློབ་བཀའ་དྲིན་ཆེ་གནང་མཛད་པ་སོགས། ས་སྐྱ་གོང་མ་ཁྲི་འཛིན་རིན་པོ་ཆེའི་བྱང་ཨ་རིའི་ནང་གི་མཛད་འཆར་སྐོར་པད་མ་བདེ་ཆེན་ལགས་ཀྱིས་ས་སྐྱ་ཆོས་འཁོར་གླིང་གི་བླ་མ་མཁན་པོ་ཚེ་རིང་པོ་ལགས་སུ་གནས་འདྲི་ཞུས་པ་ཞིག་གསན་རོགས་གནང་། ཨེ་ནི་ས་སྐྱ་ཆོས་འཁོར་གླིང་གི་གནས་འཛིན་བླ་མ་དགེ་བཤེས་མཁན་པོ་ཚེ་རིང་པོ་ལགས་ལ་ཡ། ཨེ་ནི་ཉེ་ཆར་རང་དཔལ་ས་སྐྱའི་ཁྲི་ཐོག་42པ་གོང་མ་རཏྣ་རིན་པོ་ཆེ་མཆོག་དེ་ག་ཨེ་ནི་ཊོ་རོན་ཊོ་ནང་ལ་ཡ་བོད་ལྗོངས་ཆོས་ལྡན་གླིང་གི་ཨེ་ནི་བོད་མི་ཚོ་ལ་ཡ་ཆོས་འབྲེལ་དང་ད་ག་ནང་བཞིན་ཨེ་ནི་གཟའ་མཇུག་སློབ་གྲྭའི་སློབ་ཕྲུག་ཚོ་ལ་ཡ་བཀའ་སློབ་མཛད་གནང་བྱས་དེ་འདྲ་བྱུང་ཤག་བྱས་ཙང་མཛད་རིམ་དེ་ཚོའི་ཐོག་ལ་ང་ཚོ་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ལགས་ལགས་སོ་ལགས། ད་ཚང་མས་མཁྱེན་གསལ་ལྟར་དུ་རེད། ང་ཚོ་དེ་ཊོ་རོན་ཊོ་ལ་རྒྱ་མི་སི་ལ་རྟེན་གཞི་བྱས་པའི་ས་སྐྱ་ཆོས་ཚོགས་ཆོས་འཁོར་གླིང་དང་གངས་ལྗོངས་ཆོས་ལྡན་གླིང་གཉིས་ཀྱིས་ཇི་ལྟར་གསོལ་བ་བཏབ་པ་བཞིན་དུ། ཕྱི་ཟླ་4པའི་ཏ་རིག་18ལ་ས་སྐྱ་གོང་མ་ཁྲི་འཛིན་རིན་པོ་ཆེ་ཞབས་སོར་འཁོད་གནང་བ་རེད། ཏ་རིག་19ལ་སྐུ་སྨད་གསོལ། ཏ་རིག་20ལ་ད་ལྟ་ང་ཚོ་ཆོས་ཚོགས་ཁག་གི་ཆིབས་བསྒྱུར་ལ་ཆིབས་བསྒྱུར་གནང་བ་རེད། ཏ་རིག་21ལ་ས་སྐྱ་ཆོས་ཚོགས་ཆོས་འཁོར་གླིང་གིས་གོ་སྒྲིག་བྱས་ནས་ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་ལྷག་དཀར་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་དང་མ་ཎི་ལྗགས་ལུང་དེ་ཚོ་མི་མང་སྟོང་ཚོ་བརྒལ་བ་ལས་དུས་སུ་གྲུབ་པ་རེད། ཏ་རིག་22དེ་ཚེ་དབང་ལོ་བརྒྱ་མ་ཞིག་བཀའ་དབང་དུ་རེད། དེ་གི་ཞོགས་ཀས་དེ་ལ་ད་ལྟ་གངས་ལྗོངས་ཆོས་ལྡན་གླིང་ལ་ཡོད་བསྡད་པའི་གི་ད་གཟའ་མཇུག་སློབ་གྲྭ་གི་སློབ་མ་དང་དགེ་སློབ་ཡོངས་ལ་གོང་མ་རིན་པོ་ཆེ་གིས་མཇལ་ཁ་གནང་ནས། ཨོ་དེ་ནས་མ་བླང་དོར་གྱི་བཀའ་སློབ་དུས་བྱས་ནས་ཕེབས་ཡོད་རེད། ལགས་ལགས། ཨ་ནི་བཀའ་སློབ་དེའི་ནང་ལ་གཙོ་བོ་ག་རེ་བཀའ་གནང་ཡོད་ནོ། གཙོ་བོ་དེ་ད་ང་ཚོ་སློབ་མ་མང་ཆེ་ས་དེ་བོད་པ་གི་ཡིན་བསྡད་དེ་ད་ལྟ་བོད་ཕྲུག་དེ་ཚོ་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཡོད་པ་གཞི་བཟུང་བྱས་ནས་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་བྱས་ནས་ད་གཙོ་བོ་ཕ་མ་དེ་ཚོ་གི་ཐུགས་འགན་ཡག་པོ་བཞེས་ནས་ཕ་མ་དེ་ཚོ་གི་སྤུ་གུ་དེ་ཚོ་ནང་ལ་སླེབས་དགོས་དུས། དེ་ནས་དང་པོ་བོད་སྐད་ཤེས་ཡ་བྱས་ནས་སློབ་སྦྱོང་སྤྲད། དེའི་རྗེས་ལ་དེ་ནས་བོད་ཡིག་ཤེས་ཡ་གི་ད་སོ་སོ་ནང་གི་མཐུན་རྐྱེན་མེད་པ་ཡིན་ན་ཡང་ད་གངས་ལྗོངས་ཆོས་ལྡན་གླིང་གི་མཐུན་རྐྱེན་གནང་བཞག་ལ་དེ་ཚོ་བོད་པ་རྒྱུ་མཚན་དཔེ་མི་སྲིད་པ་ཆེན་པོ་རེད། དེ་ཚོ་མུ་མཐུད་ནས་ད་འགྲོ་ཐུབ་པ་བྱེད་དགོས་ཀྱི་རེད། ད་མི་ཐོག་དང་པོ་དེ་དེ་ནས་བོད་པ་དང་ནང་པ་བཟོ་མ་ཚར་ན་མི་ཐོག་གཉིས་པ་དེ་དེ་ནས་དཀའ་ལས་ཁག་པོ་ཡོང་གི་རེད། དེ་བྱེད་དགོས་འདི་མི་རིགས་འདི་ད་ང་ཚོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་གནང་བཞིན་ཡོད་རེད། མི་རིགས་འདི་མི་རིགས་ཀྱི་སྲོག་རྩ་ངོ་མ་འདི་ཆོས་དང་རིག་གཞུང་རེད་ཟེར་ནས་བཀའ་གནང་ཡོད་རེད། དེ་བྱེད་དུས་ད་མི་རིགས་ཀྱི་ངོ་བོ་འདི་ད་ལྟ་བརླག་རྒྱུ་ཡོད་མ་རེད། མ་འོངས་པ་ལ་བརླག་རྒྱུ་ཡོད་མ་རེད། དེ་བྱེད་དུས་ཆོས་དང་རིག་གཞུང་བོད་པ་རང་གི་ཆོས་དང་རིག་གཞུང་དེ་ཚོ་དགུང་ལོ་ཆུང་བ་དེ་ཚོ་གིས་སློབ་སྦྱོང་ཡག་པོ་བྱེད་དགོས་ཡ་དང་ཕ་མ་གིས་ཐུགས་སྣང་ཡག་པོ་གནང་དགོས་ཡ་དེ་གལ་ཆེན་པོ་རེད་གསུངས་སོང་ལགས། ལགས་ལགས་སེ། ཨ་ནི་ད་ལྟ་ས་སྐྱ་ཁྲི་ཐོག་42པ་ཡིན་པ་ཡིན་ན་དགུང་ལོ་ཆུང་ཆུང་རེད། ཨ་ནི་གཅིག་གི་ན་གཞོན་དེ་ཚོ་ལ་ཡ་བཀའ་སློབ་གནང་ཡ་ད་དེ་ཚོའི་ནང་ལ་ཨ་ནི་ཡ་ན་གཞོན་ཚོ་ལ་ཡ་ན་གཞོན་གཞན་པ་གི་བཀའ་སློབ་གནང་ན་ཨ་ནི་གཞི་ནས་ཅིག་གསན་ཡ་རོ་དེ་ཡག་ག་གསན་མཁན་ར་འདྲ་མཐོང་གི་འདུག་བྱས་ཙང་ད་རེས་ཊོ་རོན་ཊོ་ནང་ལ་ཡ་སློབ་ཕྲུག་ཚོས་གི་ཨ་ནི་རིན་པོ་ཆེ་བཀའ་སློབ་གནང་དུས་དམིགས་བསལ་གྱི་ཅིག་ཐུགས་སྣང་ཆེ་འདྲ་བྱས་པ་གཟིགས་གནང་སོང་ངས། ད་ལྟ་མཁན་པོ་ཚེ་རིང་པོ་ལགས་ད་རྒྱུན་རིང་པོ་ཆོ་བ་ཞུས་ཡོད་རེད། བོད་པའི་ཕྲུ་གུ་ཚོ་དང་འབྲེལ་བ་ཡོད་རེད། ཨ་ནི་བྱས་ཙང་དེ་འདྲའི་ཐོག་ནས་གཟིགས་ཕྱོགས་ག་འདྲ་ར་བྱུང་སོང་། དེ་ང་རང་གི་ངོས་ནས་ཚོར་སྣང་ཡག་པོ་ཞེ་པོ་བྱུང་སོང་ལ། དེ་གང་ཡིན་ཟེར་ན་ནམ་རྒྱུན་ཕྲུ་གུ་མང་པོ་རེད། དེ་ནི་ཕྱི་རྒྱལ་གྱི་ཕྲུ་གུ་དེ་ཚོ་ཕྱི་རྒྱལ་ནས་འཚར་ལོངས་བྱུང་བསྡད་དུས་དེ་ཐོབ་ཐང་ཆེན་པོ་དེ་ཡོད་བསྡད་དུས་བཀའ་མོལ་གསུངས་དུས་ཞེ་དྲག་ཉན་མ་ཉན་བྱེད་ཀྱི་འདུག་བ། ནའོ། ད་ལྟ་ཕྲུ་གུ་དེ་ཚོ་གི་ས་སྐྱ་གོང་མ་ཁྲི་ཐོག་42པ་ཆེན་པོ་མཆོག་གི་བླང་དོར་གྱི་བཀའ་སློབ་དེ་ཚོ་གནང་དགོས་དུས་འཇམ་ཐིང་ངེ་བྱས་ནས་ལག་གཉིས་ཐལ་མོ་སྦྱར་ནས་ཕྲུ་གུ་དེ་ཚོ་གི་སྐད་ཆ་གཅིག་གཅིག་ཡང་མ་བརྗོད་ནས་བསྡད་དེ་ད་སྤྲོ་པོ་ཞེ་པོ་བྱུང་ནས་ཁོང་རྣམ་པ་གི་ཉན་སྟངས་ཁོ་རང་དེ་དཔེ་མི་སྲིད་པ་ཡག་པོ་བྱས་ནས་དེ་ནས་ཉན་བསྡད་ཀྱི་འདུག་བ། དེ་བྱས་དུས་བཀའ་སློབ་དེ་གི་ཁོ་ཚོ་ལ་དངོས་གནས་ད་ཁོ་ཚོ་ཞིག་བློ་ལ་བབ་པོ་ཁོ་རང་བློ་སྟོབས་དང་འཚམ་པ་ཁོ་རང་ཚོ་བློ་ཡི་ན་ཚོད་དང་འཚམ་པ་ཞེ་པོ་རེད་བསམ་བསམ་འདྲ་ཅིག་ང་ལ་ཚོར་སྣང་དེ་རེ་བྱུང་། ལགས་ལགས་སེ། ཨ་ནི་ད་ དཔལ་ས་སྐྱའི་ཁྲི་ཐོག་42་པ་གོང་མ་རིན་པོ་ཆེ་མཆོག་གིས་ད་རིང་ཨ་ནི་ཊོ་རོན་ཊོ་བྱོན་གནང་བའི་གི་ད་ཚེས་18་ནས་22་ཀྱི་མཛད་རིམ་ཐོག་ལ་ཡ་ད་ལྟ་དགེ་བཤེས་ལགས་བི་ཙི་གསུངས་གནང་སོང་། ཨ་ནི་དེ་མིན་པའི་ད་རིན་པོ་ཆེ་གི་མཛད་འཆར་ཊོ་རོན་ཊོ་ནང་ལ་གྲུབ་ཀྱི་ཡོད་པ་འདྲ། ཨ་ནི་དེ་ནས་བྱང་ཨ་མི་རི་ཀའི་ནང་ལ་མཛད་འཆར་གཞན་པ་དེ་འདྲའི་ག་རེ་ཡོད་པ་ཡིན་ནོ། ལགས་རེད་ལགས། དེ་ཏ་རིག་23་གི་ཆུ་ཚོད་5་པའི་ཐོག་ལ་ཞོགས་ཀས་ཐོ་རངས་དེ་ལ་དེ་ནི་ང་ཚོ་དེ་ཀ་ན་ཌ་གི་མངའ་སྡེ་བེན་ཁུ་ག་རེ་ཡིན་ན་དེ་འདྲ་བྱས་ནས་གཅིག་སར་ཆིབས་བསྒྱུར་གནང་སོང་། དེ་ནི་ཕར་བྱས་དུས་ཨ་རི་གི་ད་ལྟ་ད་ཕར་ནུབ་ཕྱོགས་འདྲ་གི་ཞིག་མི་འདུག་སི་ཨེ་ཊལ་ཞིག་ཁ་ཐུག་དེ་ནི་ཡང་མངའ་སྡེ་གཅིག་ཆིབས་བསྒྱུར་ཡོད་ས་རེད། དེ་ནི་ཨ་རི་གི་མངའ་སྡེ་སི་ཨེ་ཊལ་ནང་ལ་ད་དེ་དབང་ཆེན་མང་པོ་ཅིག་གནང་ཡ་བྱས། དེ་ནི་དེའི་རྗེས་ལ་ཕྱི་ཟླ་5་པ་ནང་ལ་ད་ལྟ་ནིའུ་ཡོག་ལ་དེ་འདྲ་ས་སྐྱ་གི་ད་མ་དགོན་བཀྲ་ཤིས་དཀོན་མཆོག་གླིང་ནང་ལོགས་ལ་ས་སྐྱ་ཁྲི་ཆེན་དང་ཁྲི་འཛིན་གཉིས་ཐུན་མོང་ཐོག་ནས་ས་སྐྱ་པའི་གི་ཐུན་མོང་མ་ཡིན་པ་ཞིག་བཟོ་ཆེད་གསང་སྔགས་ལམ་འབྲས་ཀྱི་བཀའ་དབང་གནང་ཡག་དེ་འདྲ་ཐུགས་གཏད་འཁེལ་འདུག་བ། བཀའ་དབང་དང་བཀའ་ལ་འདུག་འདུག་ལམ་འབྲས་ཀྱི་ལའང་། ཁོང་རྣམ་པ་གཉིས་ཀྱི་ཐུན་མོང་ཐོག་ནས་ས་སྐྱ་པའི་གསང་ཆེན་ལམ་འབྲས་ཀྱི་བཀའ་ལུང་དབང་གསུམ་ཆ་ཚང་གནང་ཡག་གི་ད་ལྟའི་མཛད་རིམ་ཐུགས་གཏད་འཁེལ་ནས། ཨོ་དུས་ཕྱིན་ནས་ད་གསལ་བསྒྲགས་ག་ས་ག་ལ་དེ་འདྲ་བྱས་ནས་སྤེལ་འདུག་ལགས། ལགས་ལགས་སེ། ལགས་ལགས་སེ། ཐུགས་རྗེ་གནང་། དེ་རིང་བཅར་འདྲི་ཞུ་ཡ་ད་ག་ཡིན། ཨ་ནི་གསན་མཁན་རྣམ་པ་ཚོ། ད་ལྟ་ང་ཚོ་བཅར་འདྲི་ཞུ་ས་དེ་ཊོ་རོན་ཊོ་ན་ཡོད་པའི་ས་སྐྱ་ཆོས་འཁོར་གླིང་གི་གནས་འཛིན་མཁན་པོ་དགེ་བཤེས་ཚེ་རིང་མགོན་ལགས་རེད། མཁན་རིན་པོ་ཆེ་ཐུགས་རྗེ་གནང་། ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཁ་སང་རེས་གཟའ་མིག་དམར་ཉིན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས། གལ་ཏེ་ཨི་རན་ནས་རྡུལ་ཕྲན་ལས་གཞི་བསྐྱར་དུ་འགོ་འཛུགས་བྱས་པ་ཡིན་ན། སྔར་བྱུང་མྱོང་མེད་པའི་དཀའ་རྙོག་ཆེན་པོ་ཞིག་ལ་གདོང་ལེན་བྱེད་དགོས་ཆགས་རྒྱུ་ཡིན་པའི་ཉེན་བརྡ་བཏང་བའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་བློ་བཟང་བསྟན་པ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། སྐུ་ཞབས་ཊམ་གྱིས་སྲིད་འཛིན་གྱི་ལས་ཁུངས་སུ་ཧྥ་རན་སི་སྲིད་འཛིན་ཨི་མ་ཝར་མཱ་ཁོ་ལ་ལྷན་འཛོམས་སྐབས་རྡུལ་ཕྲན་གྱི་ལས་གཞི་དང་། སི་རི་ཡའི་དམག་འཁྲུག་ཚོང་འབྲེལ་ལ་སོགས་པའི་གནད་དོན་མང་པོར་བཀའ་མོལ་གནང་བ་དང་དུས་མཚུངས་ཉེན་བརྡ་བཏང་བ་དང། ཟུང་འབྲེལ་གྱི་གསར་འགོད་འདུ་འཛོམས་སུ་སྲིད་འཛིན་ཊམ་གྱིས་སྐུ་ཞབས་མཱ་ཁོ་ནས་སི་རི་ཡ་ནང་ཨ་མི་རི་ཀའི་དམག་མི་ཡུན་རིང་སྡོད་དགོས་པའི་རེ་འདུན་ལ་དོ་སྣང་ཆེ་མདོག་གནང་བ་དང་། བདུན་ཕྲག་མང་པོའི་གོང་ཨ་མི་རི་ཀའི་དམག་མི་འཐེན་རྒྱུ་གསུངས་པ་ཡིན་ཞིང་། ཨི་སི་ལམ་སྡེ་ཚོགས་ཀྱི་ས་ནས་ཨི་རན་ནས་ཀྱི་དབང་ཚད་འཛིན་རྒྱུ་གསུངས་པ་དེ་ལ་སྐུ་ཞབས་མཱ་ཁོ་རོན་གྱིས་རྒྱབ་སྐྱོར་གནང་བ་ཡིན་པ་རེད། སྲིད་འཛིན་ཊམ་གྱིས་ང་ཚོ་ནང་དུ་ལོག་རྒྱུ་ཡིན་རུང་ཡུན་རིང་གནས་པའི་རྐང་རྗེས་བརྟན་པོ་ཞིག་འཇོག་རྒྱུ་གསུངས་པ་དང་། སྐུ་ཞབས་མཱ་ཁོ་རོན་གྱིས་ཨ་མི་རི་ཀ་དང་ཧྥ་རན་སི་ཟུང་འབྲེལ་གྱིས་འཇིགས་སྐུལ་རིང་ལུགས་པ་རྩ་མེད་དང་། བྱང་ཀོ་རི་ཡ་དང་ཨི་རན་གྱི་སྟོབས་ཚབས་ཆེ་བའི་གོ་མཚོན་ཉུང་དུ་གཏོང་ཐབས་དང་སྦྲགས། ས་གཞིའི་དོན་དུ་མཉམ་འབྲེལ་བྱེད་རྒྱུ་གསུང་སྟངས་ལ་བལྟས་ན། ཕ་རི་སི་གནམ་གཤིས་ཀྱི་གྲོས་ཆོད་བཞིན་ཨ་མི་རི་ཀའི་སྣེ་ཁྲིད་ཐབས་ཡིན་པ་རྣམ་འགྱུར་ཐོན་ཡོད་པ་རེད། གསར་འགོད་པས་ཨི་རན་གྱི་སྐོར་སྐུ་ཞབས་ཊམ་གྱིས་ཨི་རན་གྱི་རྡུལ་ཕྲན་གྲོས་མཐུན་དང་མུ་མཐུད་མིན་གྱི་དྲི་བ་ཞིག་ལ། ངས་ཨི་རན་གྱི་རྡུལ་ཕྲན་ལས་གཞིའི་ལྟ་བ་འཛིན་སྟངས་ཚང་མས་རྟོགས་པ་མ་ཟད། རྒྱུ་མཚན་ནམ་དགེ་མཚན་གང་ཡང་མེད་པ་ཞིག་དང་། ཐོག་མ་ནས་གྲོས་ཆོད་བཞག་མི་བཞག་ལན་འདེབས་གནང་བ་དང་། ཡང་ཁོང་གིས་བྱང་ཀོ་རི་ཡས་གང་མགྱོགས་ཆེས་མཐོའི་ལྷན་ཚོགས་འཚོགས་རྒྱུར་འདོད་པ་དང་། ཀིམ་ཇོང་ཨུན་གསང་པོ་དང་བཀུར་འོས་པ་ཞིག་རེད་ཅེས་བསྔགས་བརྗོད་གནང་བ་ཡིན་པ་རེད། སྐུ་ཞབས་མེ་ཁྲོན་གྱིས་ཉི་མ་གསུམ་གྱི་འཚམས་གཟིགས་རིང་ཝ་ཤིང་ཊོན་ལ་ཕེབས་ཏེ། ཁྲམ་གྲོས་ཆོད་ནང་ཞུགས་ཐབས་དང་། གྲོས་ཆོད་ནང་དོན་ཨི་རན་གྱིས་རྡུལ་ཕྲན་གོ་མཚོན་བཟོ་བར་དམ་དྲག་བྱེད་སྟངས་གསལ་པོ་ཡོང་ཐབས་དང་། འོན་ཀྱང་སྐུ་ཞབས་ཁྲམ་གྱིས་གནད་སྨིན་པའི་གྲོས་ཆོད་ཡིན་པར་ཐེ་ཚོམ་དང་། ཕྱི་ཟླ་5་པའི་ཚེས་12་ཀྱི་དུས་བཀག་ལ་སླེབས་ཉེ་བའི་གོང་དུ་ཕྱིར་འཐེན་རྒྱུ་དགའ་མོས་ཆེ་བ་གསུངས་ཡོད་པ་རེད། སྤྱིར་གྲགས་སྟངས་ལ་བྱས་ན་སྐུ་ཞབས་ཁྲམ་གྱིས་དུས་བཀག་ལ་ཉེ་བའི་མཚམས་དེར་ག་རེ་གནང་མིན་སུས་ཀྱང་མ་རྟོགས་པ་དང་། ཧྥ་རན་སི་སྲིད་འཛིན་ལ་གྲོས་ཆོད་ནང་མེ་ཤུགས་འཕུར་མདེལ་རྣམས་ཨི་རན་གྱིས་ཡེ་མེན་དང་སི་རི་ཡ་ནང་ལས་འགུལ་སྤེལ་སྟངས་སྐོར་གང་ཡང་མ་གསལ་བ་ནོར་འཁྲུལ་ཡིན་པ་གསུངས་ཏེ། མེ་ཁྲོན་གྱིས་གསར་འགོད་པར་ཁོང་དང་ཁྲམ་གཉིས་ནས་ཨི་རན་གྱི་གྲོས་ཆོད་ནང་སི་རི་ཡའི་གནས་སྟངས་དང་འབྲེལ་བའི་སྡེ་ཁུལ་གྱི་གནད་དོན་སྤྱིར་བལྟ་རྒྱུ་དང་། ང་ཚོ་གཉིས་ཀའི་དམིགས་ཡུལ་ཡིན་སྟབས། ཟིང་འཁྲུག་མི་ཡོང་བ་དགོས་རྒྱུ་ད་ཆ་མདུན་ལམ་འཚོལ་དགོས་གསུངས་པ་རེད། རྒྱལ་ནང་གི་བློ་འཚབ་ཡོད་རིགས་གསལ་པོ་བྱུང་སྟེ། གསར་འགོད་པ་ཞིག་གིས་སྲིད་འཛིན་སྐུ་སྒེར་གྱི་ཁྲིམས་རྩོད་པ་མཱི་ཀལ་ཀོ་ཧན་ལ་ཉེས་ཆད་དགོངས་ཡངས་གཏོང་རྒྱུར་འཆར་གཞི་ཡོད་མེད་ཀྱི་དྲི་བར། སྐུ་ཞབས་ཊམ་གྱིས་ལན་འདེབས་མ་གནང་བར། ལྐོག་ཐག་གི་དྲི་བ་དང་། ཀོ་ཧན་ལ་ཁྲིམས་ཐོག་ནས་ཉེས་འཛུགས་བྱས་རིགས་མེད་པར་ལན་འདེབས་གནང་བ་ཡིན་པ་རེད། སྐུ་ཞབས་ཊམ་གྱིས་སྲིད་དབང་འཛིན་པའི་ལོ་དང་པོར་ཕྱི་རྒྱལ་གྱི་འགོ་ཁྲིད་ཞིག་གཞུང་འབྲེལ་གྱི་འཚམས་གཟིགས་ལ་སྣེ་ལེན་ཞུས་རིགས་མེད་པ་མ་ཟད། ལོ་འགའི་ནང་ཕྱི་རྒྱལ་གྱི་འགོ་ཁྲིད་སྣེ་ལེན་ཞུས་མེད་པའི་སྲིད་འཛིན་དང་པོ་དང་། སྐུ་ཞབས་མེག་ཁོན་གྱིས་སྔ་ལོའི་ཕྱི་ཟླ་བདུན་པར་ཕ་རི་སི་གྲོང་ཁྱེར་ནང་ལོ་རེའི་བྷ་སིལ་ཌེ་ཉིན་མོའི་དམག་མིའི་རུ་སྒྲིག་མཛད་སྒོར་སྲིད་འཛིན་ཊམ་སྐུ་མགྲོན་དང་། ཧྥ་རན་སི་སྟངས་དཔྱལ་གྱིས་ཨ་མི་རི་ཀའི་སྟངས་དཔྱལ་གཉིས་ནེ་པོ་ལི་ཡན་པུར་ཁང་དང་ཨེ་ཕེལ་ཊ་ཝར་ལ་སྟབས་བསྟུན་གྱིས་དགོང་དྲོའི་གསོལ་ཚིགས་བཞེས་པར་སྣེ་ལེན་ཞུས་པ་ཡིན་པ་རེད། འདི་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཐའེ་ཝན་གྱིས་རིང་མིན་ཟླ་བ་ལྔ་པ་དང་དྲུག་པའི་ནང་མིང་ལ་ཧང་ཀོང་34ཟེར་བའི་དམག་དོན་སྦྱོང་བརྡར་ཞིག་བྱེད་འཆར་ཡོད་པ་དང་། དེའི་ནང་གློག་ཀླད་ཀྱི་བཀོད་འདོམས་ལ་གཞོགས་འདེགས་བྱེད་པའི་སྦྱོང་བརྡར་དང་། དམག་དཔུང་གིས་གོ་མཚོན་དངོས་བེད་སྤྱོད་བྱས་ཏེ་དམག་དོན་སྦྱོང་བརྡར་ཞིག་བྱེད་འཆར་ཡོད་པ་དང་། དེ་ནི་རྒྱ་ནག་གི་དམག་དཔུང་གིས་ཐའེ་ཝན་ལ་བཙན་འཛུལ་བྱེད་སྲིད་པར་དམིགས་པའི་དམག་འཁྲུག་དངོས་ལྟ་བུའི་སྦྱོང་བརྡར་ཞིག་ཡིན་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཡང་མིན་གྱིས་སྤེལ་བའི་གནས་ཚུལ་ཞིག་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཐེ་ཝན་རྒྱལ་སྲུང་ལྷན་ཁང་གིས་རེས་གཟའ་མིག་དམར་ཚེས་24ཉིན་གསར་འགོད་ཚོགས་འདུ་ཞིག་སྐོང་ཚོགས་གནང་ནས། གསར་འགྱུར་ལས་རིགས་ལ་སྤྱི་ལོ་2018ལོའི་ཧང་ཀོང་34ཟེར་བའི་དམག་དོན་སྦྱོང་བརྡར་གྱི་འཆར་གཞིའི་སྐོར་གསལ་སྟོན་གནང་ཡོད་པ་རེད། རྒྱལ་སྲུང་ལྷན་ཁང་གི་དམག་འཐབ་དང་འཆར་གཞིའི་དབུ་འཛིན་དང་མཉམ་འབྲེལ་དམག་འཐབ་ཁང་གི་འགན་འཁུར་བ་དམག་དཔོན་ཡེ་ཀོ་ཧུའེ་ཡིས་གསུངས་དོན། ད་རེས་ཀྱི་སྦྱོང་བརྡར་གྱི་དམིགས་ཡུལ་ནི་ཁྱོན་ཡོངས་ཀྱི་སྲུང་སྐྱོབ་འཆར་གཞིའི་བསམ་གཞི་ཞིག་ཡིན་པས། དེས་དམག་རིགས་གསུམ་གྱི་མཉམ་འབྲེལ་དམག་འཐབ་སྦྱོང་བརྡར་གྱི་གྲུབ་འབྲས་གོང་མཐོར་གཏོང་རྒྱུ་དེ་རེད་ཞེས་གསལ་སྟོན་དང་། ཡང་དམག་དཔོན་ཡེ་ཀོ་ཧུའེ་ཡིས་གསུངས་དོན། ད་རེས་ཀྱི་ཧང་ཀོང་34དམག་དོན་སྦྱོང་བརྡར་དེ་ཟླ་བ་ལྔ་པ་དྲུག་པའི་ནང་བྱེད་རྒྱུ་ཡིན་པ་རེད། གློག་ཀླད་ཀྱི་བཀོད་འདོམས་ལ་གཞོགས་འདེགས་ཀྱི་སྦྱོང་བརྡར་དང་དམག་དཔུང་གི་གོ་མཚོན་དངོས་བེད་སྤྱོད་བྱེད་པའི་སྦྱོང་བརྡར་དེ་དུས་རིམ་གཉིས་ནང་ལག་བསྟར་བྱེད་རྒྱུ་ཡིན་པ་དང་། དེའི་ནང་ཟླ་བ་བཞི་པའི་ཚེས་30ནས་ཟླ་བ་ལྔ་པའི་ཚེས་4འི་བར་རིང་མིན་གློག་ཀླད་བཀོད་འདོམས་གཞོགས་འདེགས་ཀྱི་སྦྱོང་བརྡར་བྱེད་རྒྱུ་དང་། དེ་ནི་ཁ་གཏད་རང་བཞིན་གྱི་དཔེ་མཚོན་གྱི་སྦྱོང་བརྡར་དང་། ཕར་རྒོལ་བྱེད་མཁན་དམག་དཔུང་གིས་ཐེ་ཝན་དམག་དཔུང་ལ་དམག་འཐབ་བྱེད་པའི་བྱ་སྤྱོད་སྤེལ་རྒྱུའི་སྦྱོང་བརྡར་ཞིག་ཡིན་པ་རེད། འགོག་སྲུང་དམག་དཔུང་གིས་དགྲ་བོའི་གནས་སྟངས་ལ་ཉིན་གྲངས་ལྔ་དང་མཚན་བཞིའི་རིང་མུ་མཐུད་ནས་འགོག་རྒོལ་གྱི་སྦྱོང་བརྡར་བྱེད་རྒྱུ་རེད་ཞེས་གསལ་སྟོན་གནང་བཞག་ད་དུང་ཁོང་ནས་གསུངས་དོན། 实兵实弹演练，我们规划在6月4号到8号，采三军联合对抗的模式，在统裁部的 དམག་དཔུང་གི་གོ་མཚོན་དངོས་བེད་སྤྱོད་བྱེད་པའི་སྦྱོང་བརྡར་དེ་ང་ཚོའི་འཆར་གཞིར་ཟླ་བ་དྲུག་པའི་ཚེས་4ནས་ཚེས་8བར་བྱེད་རྒྱུ་ཡིན་པ་དང་། ཧང་ཀོང་དམག་དོན་སྦྱོང་བརྡར་དེ་ཐེ་ཝན་གྱི་འགོག་སྲུང་དམག་འཐབ་དམག་དོན་སྦྱོང་བརྡར་ཞིག་ཡིན་པ་དང་། དེ་ནི་སྤྱི་ལོ་1984ལོར་ཐོག་མར་ཧང་ཀོང་དང་པོ་ཟེར་བའི་དམག་དོན་སྦྱོང་བརྡར་དེ་འགོ་འཛུགས་བྱས་པ་དང་། དེ་ནས་ལོ་ལྟར་ཐེངས་གཅིག་བྱེད་ཀྱི་ཡོད་པས། འདི་ལོའི་དམག་དོན་སྦྱོང་བརྡར་དེ་ཐེངས་34པ་དེ་ཡིན་པ་རེད། འདི་ལོའི་ཧང་ཀོང་དམག་དོན་སྦྱོང་བརྡར་དེ་ནི་ན་ནིང་གི་སྦྱོང་བརྡར་དེ་རྨང་གཞིའི་ཐོག་བྱས་པ་ཞིག་ཡིན་པས། དེས་ཁྱོན་ཡོངས་ཀྱི་མཉམ་ལས་དང་མི་དམངས་ཡོངས་ཀྱི་སྤྱིའི་སྟོབས་ཤུགས་ཀྱི་གསར་གཏོད་ཀྱི་བསམ་འཆར་གསལ་སྟོན་བྱས་ཡོད་པ་དང་། ཁྱོན་ཡོངས་ཀྱི་མཉམ་ལས་དང་མང་ཚོགས་ནང་གི་ཐོན་ཁུངས་བེད་སྤྱོད་བྱས་ནས། མི་དམངས་ཡོངས་ཀྱི་སྟོབས་ཤུགས་འདོན་སྤེལ་དང་། དེའི་ནང་འགོག་སྲུང་དམག་འཁྲུག་ལ་རྒྱབ་སྐྱོར་དང་། ཐེངས་དང་པོ་ཐེ་ཝན་ཚན་རིག་ལག་རྩལ་གྱི་ཁེ་ལས་དམངས་སྤྱོད་ཁ་ལོ་པ་མེད་པའི་གནམ་གྲུ་དང་མཁའ་དམག་གི་མི་སྣ། ས་དམག་གི་དམག་དཔུང་ནང་མཉམ་ཞུགས་ཀྱི་གཞོགས་འདེགས་ཀྱིས་དམག་འཐབ་བྱེད་རྒྱུ། དམག་སའི་ཐོག་གནས་ཚུལ་འཚོལ་ཞིབ་བྱེད་རྒྱུ་དང་ལྟ་བཤལ་སོགས་ཀྱི་འཐབ་རྩལ་གྱི་སྦྱོང་བརྡར་བྱེད་རྒྱུ་སོགས་ཡིན་པ་རེད། རྒྱ་ནག་སྐམ་སའི་རྒྱལ་ཁབ་ཀྱི་ནུས་སྟོབས་དང་དམག་ཤུགས་རྒྱུན་མི་ཆད་པར་གོང་འཕེལ་དང་སྟོབས་ལྡན་ལ་འགྱུར་བཞིན་ཡོད་པས། རྒྱ་ནག་གི་སྤྱི་ལོ་2018ལོའི་རྒྱལ་སྲུང་འགྲོ་གྲོན་དེ་ཉུང་ཤོས་ལ་ཡང་ཨ་སྒོར་དུང་ཕྱུར་1750ཡིན་པ་དང་། རྒྱ་ནག་གི་དམག་དཔུང་ཐེངས་ཤས་ཉུང་འཕྲི་བྱས་པའི་རྗེས་ལ་ཡང་མིག་སྔར་དམག་དཔུང་གི་མིའི་གྲངས་འབོར་དེ་ས་ཡ་2ཡིན་པས། དེ་ཡང་བསྡུར་ཚད་ཞིག་བྱས་ན། ཐེ་ཝན་གྱི་སྤྱི་ལོ་2018ལོའི་རྒྱལ་སྲུང་གི་འགྲོ་གྲོན་དེ་ཧ་ལམ་ཨ་སྒོར་དུང་ཕྱུར་110ཡིན་པ་དང་། ཐེ་ཝན་གྱི་དམག་དཔུང་གི་གྲངས་འབོར་དེ་2210000ཙམ་ལས་མེད་པ་རེད། ཡང་མགྲིན་ཚབ་པ་ཁྲེན་ཀྲུང་ཇེ་གྱིས་གསུངས་དོན། 但是呢，因为受限于国防预算还有经费的限制，那有很多的这些资源，我们可以透过民间，因为它本来就有，而且非常娴熟。 རྒྱལ་སྲུང་འགྲོ་གྲོན་ཚད་ཡོད་དང་ཐོན་ཁུངས་མང་པོ་ཞིག་ང་ཚོས་མང་ཚོགས་བརྒྱུད་ནས་ཁ་གསབ་བྱེད་ཐུབ་རྒྱུ་དང་། རྒྱུ་མཚན་ནི་ཁོང་ཚོར་མ་གཞི་ནས་ཐོན་ཁུངས་དེ་དག་ཡོད་པ་དང་། དེ་མ་ཟད་ཧ་ཅང་འཛོམས་པོ་ཡོད་པས། བྱེད་ཐབས་དེ་དག་བརྒྱུད་ནས་ང་ཚོའི་རྒྱལ་སྲུང་དམག་འཐབ་ནུས་ཤུགས་ཆེ་རུ་གཏོང་རྒྱུ་རེད། མ་གཞི་དེ་ནི་དཔལ་འབྱོར་ནུས་སྟོབས་དེ་ཡིན་པས། དེའི་མ་གནས་ཉུང་ཉུང་དང་ནུས་པ་འདོན་སྤེལ་བྱེད་པའི་བྱ་ཐབས་ཧ་ཅང་ཡག་པོ་ཞིག་རེད་ཞེས་གསལ་སྟོན་གནང་ཡོད་པ་རེད། ཡང་ཐེ་ཝན་རྒྱལ་སྲུང་ལྷན་ཁང་གི་མགྲིན་ཚབ་པ་ཁྲེན་ཀྲུང་ཇེ་དམག་དཔོན་གྱིས་གསུངས་དོན། མིག་སྔར་ཐེ་ཝན་དང་རྒྱ་ནག་སྐམ་སའི་དབར་གྱི་དམག་ཤུགས་བསྡུར་ཚད་དང་ཐོན་ཁུངས་དོ་མི་མཉམ་པའི་གནས་ཚུལ་འོག་གང་འདྲ་བྱས་ནས་དོ་མི་མཉམ་པའི་དམག་འཐབ་ནང་ཁ་གཏད་གཅོག་མཁན་རྒྱ་ནག་སྐམ་སས་ཐེ་ཝན་ལ་རྒོལ་རྡུང་བྱེད་པ་དེ་ལེགས་འགྲུབ་མི་ཡོང་བ་བྱེད་ཡས་དེ། དམག་དཔུང་ཙམ་མ་ཟད། ད་དུང་མང་ཚོགས་ཀྱི་སྟོབས་ཤུགས་ཀྱི་ཐོག་ནས་ཁྱིམ་ཚང་འགན་སྲུང་དང་རྒྱལ་ཁབ་སྲུང་སྐྱོབ་བྱེད་དགོས་པ་རེད། དེ་ནི་ད་རེས་ཧང་ཀོང་དམག་དོན་སྦྱོང་བརྡར་དེ་མང་ཚོགས་དང་མཉམ་ལས་བྱེད་པའི་གཙོ་བོའི་རྒྱུ་རྐྱེན་ཅིག་རེད་ཞེས་གསལ་སྟོན་གནང་འདུག་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཐེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝུན་གྱིས་རིང་མིན་ཟླ་བ་དྲུག་པའི་ཚེས་7ཉིན་ཐའེ་ཀྲུང་ཆིང་ཅོན་ཀང་མཁའ་དམག་གི་རྟེན་གཞི་ཡོད་སར་ད་རེས་ཀྱི་ཧང་ཀོང་དམག་དོན་སྦྱོང་བརྡར་དེ་གཟིགས་ཞིབ་གནང་རྒྱུ་ཡིན་པ་རེད། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ལྷོ་ཀོ་རི་ཡས་རང་གི་སྲིད་འཛིན་དང་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་རེས་གཟའ་པ་སངས་ཉིན་མཇལ་མོལ་གནང་རྒྱུའི་གྲ་སྒྲིག་བྱས་པའི་སྐབས་འདིར། རྡུལ་ཕྲན་གྱི་རྩ་གཏོར་གཏོང་རྒྱུའི་སྡིགས་སྐུལ་ནས་ཞི་བདེ་བསྐྲུན་རྒྱུའི་ལམ་ཕྱོགས་སུ་གྱུར་བའི་བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་ཀུན་སློང་ག་འདྲ་ཞིག་ཡིན་མིན་སྐོར་མི་མང་པོ་ཞིག་གིས་བསམ་བློ་གཏང་དགོས་ཆགས་ཡོད་པ་སོགས་ཀྱི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇཱེ་ཨིན་དང་བྱང་ཀོ་རི་ཡའི་སྲིད་དབང་སྒེར་འཛིན་པ་ཀིམ་ཇོང་ཨུན་བར་རེས་གཟའ་པ་སངས་ཉིན་གནང་རྒྱུའི་ཆེས་མཐོའི་ལྷན་ཚོགས་དེ་ནི་ཕྱི་ལོ་1953ལོར་ཀོ་རི་ཡ་དམག་འཁྲུག་མཇུག་སྒྲིལ་བྱས་པ་ནས་བཟུང་ཡུལ་གཉིས་ཀྱི་འགོ་ཁྲིད་བར་མཇལ་མོལ་གནང་བ་ཐེངས་གསུམ་པ་ཡིན་པ་དང་། དེ་སྔོན་གྱི་ཆེས་མཐོའི་ལྷན་ཚོགས་དེ་ཕྱི་ལོ་2000དང་2007སོ་སོར་གནང་ཡོད་པ་དང་། སྐབས་དེར་ཀོ་རི་ཡའི་ཕྱེད་གླིང་ནང་གི་འབྲེལ་ལམ་ལ་འགྱུར་བ་ཆེ་བ་ཞིག་ཡོང་རྒྱུའི་རེ་བ་ཆེན་པོ་བྱུང་ཡོད་པ་རེད། སྐབས་སོ་སོར་ཆེས་མཐོའི་ལྷན་ཚོགས་དེ་ལོ་རྒྱུས་ཀྱི་ལམ་ལྷོང་ཡིན་པ་ངོས་འཛིན་བྱས་པ་དང་། ཕྱི་ལོ་2000པའི་ཆེས་མཐོའི་ལྷན་ཚོགས་ཚོགས་པ་དེ་ཡིས་ལྷོ་ཀོ་རི་ཡའི་སྲིད་འཛིན་ཀིམ་དཱེ་ཇུང་ལ་ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་ཡོད་པ་རེད། འོན་ཀྱང་གོང་ཞུས་ཀྱི་ཆེས་མཐོའི་ལྷན་ཚོགས་གཉིས་ཀྱིས་གནས་ཚུལ་བཟང་པོ་ཞིག་བསྐྲུན་ཡོད་པ་དང་། དེ་ཡུན་རིང་ཐུབ་མེད་པ་རེད། གང་ཡིན་ཟེར་ན། བྱང་ཀོ་རི་ཡས་མཐུན་གྲོས་ཐག་གཅོད་བྱུང་བའི་བཀག་སྡོམ་བྱ་རྒྱུའི་ཐག་གཅོད་བྱ་མིན་ལ་མ་ལྟོས་པར། རང་གི་རྡུལ་ཕྲན་དང་མེ་ཤུགས་འཕུར་མདེལ་ལས་གཞི་གསང་བའི་ངང་མུ་མཐུད་བཟོ་སྐྲུན་བྱས་ཡོད་པ་རེད། སྐབས་འདིར་སྤྱི་ཟླ་ལྔ་པའམ་དྲུག་པའི་ནང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་དང་ལོ་རྒྱུས་ཀྱི་མཚམས་རྟགས་ལྟ་བུའི་ཚོགས་འདུ་འཚོགས་རྒྱུ་ཡིན་པ་དེ་བས་གནས་སྟངས་དང་ཁོར་ཡུག་མིའི་ཁྱད་ཆོས་མི་འདྲ་བ་ཡོད་པ་རེད། སྔོན་གྱི་ཆེས་མཐོའི་ལྷན་ཚོགས་དེ་དག་ཉེན་བརྡའི་སྒྲུང་གཏམ་ཞིག་ཏུ་གནས་ཡོད་པ་དང་། དུས་ཚོད་གཉིས་ཀའི་སྐབས་རྡུལ་ཕྲན་གོ་མཚོན་མེད་པར་བཟོ་རྒྱུའི་ཞིབ་ཕྲའི་སྒྲོམ་གཞི་མེད་པའི་གོང་། དཔལ་འབྱོར་དང་འགྲོ་བ་མིའི་བདེ་རྩའི་རོགས་རམ་སྤྲོད་རྒྱུ་སྔོན་ལ་ཐག་གཅོད་བྱས་ཡོད་པ་དང་། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇཱེ་ཨིན་གྱིས་ནོར་འཁྲུལ་དེ་བསྐྱར་དུ་བྱེད་རྒྱུ་མིན་པར་གནད་དོན་དཔྱད་ཞིབ་པ་ཚོས་ཉེན་བརྡ་བཏང་ཡོད་པ་རེད་འདུག་རིང་མིན་རེས་གཟའ་པ་སངས་ཉིན་ལྷོ་ཀོ་རི་ཡས་རང་གི་སྲིད་འཛིན་དང་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་བར་མཇལ་མོལ་གནང་རྒྱུའི་གྲ་སྒྲིག་བྱེད་པའི་སྐབས། རྡུལ་ཕྲན་གྱི་རྩ་གཏོར་གཏོང་རྒྱུའི་སྡིགས་སྐུལ་ནས་ཞི་བདེ་བསྐྲུན་རྒྱུའི་གློ་བུར་གྱི་ཁ་ཕྱོགས་བསྒྱུར་བའི་བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་ཀུན་སློང་གང་ཡིན་མིན་སྐོར་མང་པོ་ཞིག་གིས་བསམ་བློ་གཏང་དགོས་ཆགས་ཡོད་པ་རེད། ལྷོ་ཀོ་རི་ཡའི་མི་རབས་རྒན་པ་མང་པོ་ཞིག་གིས་གྲོས་མོལ་གྱི་ཅོག་ཙེའི་སྟེང་ཡོང་བར་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་གྱི་རྒྱུན་འཛིན་ལ་བྱ་དགའ་ཐོབ་པ་དང་། གྲོས་མོལ་མེད་པར་གྱུར་བ་དེ་རྗེས་བྱང་ཀོ་རི་ཡ་སྔོན་གྱི་ལམ་ལུགས་ནང་ཕྱིར་ལོག་བྱས་པ་སོགས་འདི་འདྲ་སྔོན་ལ་མཐོང་མྱོང་ཡོད་པའི་སྐོར་ཚོར་བ་ཡོད་པ་རེད་འདུག་དེ་ཡང་ཉེ་ཆར་གྱི་གཟའ་མཇུག་ཞིག་གི་སྐབས་ལྷོ་བྱང་ཀོ་རི་ཡའི་ནང་ཁུལ་གྱི་ཆེས་མཐོའི་ལྷན་ཚོགས་ལ་ངོ་རྒོལ་བྱ་རྒྱུར། རྒྱལ་ས་སེ་ཨོལ་གྱི་ས་གནས་ཤིག་ཏུ་འཛོམས་པའི་མི་རབས་རྒན་པའི་ཁྲོད་ལོ་ན་73ཡིན་པ་མིང་ལ་ཀིམ་ཅང་གུག་གིས་བྱང་ཀོ་རི་ཡས་ཡང་བསྐྱར་མགོ་སྐོར་བཏང་གི་ཡོད་པ་དང་། རང་གི་རྡུལ་ཕྲན་གོ་མཚོན་འདོར་རྒྱུའི་འདུན་པ་ནམ་ཡང་མེད་པར་དཔལ་འབྱོར་ཉེས་ཆད་ལྷོད་ཡངས་རུ་གཏོང་རྒྱུ་དང་། དུས་ཚོད་གཡོལ་རྒྱུའི་ཆེད་དེ་བྱེད་ཀྱི་ཡོད་པའི་སྐོར་བརྗོད་འདུག་པ་མ་ཟད། ཀིམ་ཇོང་ཨུན་ལས་ཕྲུ་གུ་སྐྱེས་པའི་བུད་མེད་ཞིག་གིས་ང་ད་ལྟའང་བུ་མོ་མོ་གསར་ཡིན་པ་ནན་བརྗོད་བྱས་པ་དེར་ངས་ཡིད་ཆེས་བྱ་རྒྱུ་ཡིན་པའི་སྐོར་འགྲེལ་བརྗོད་བྱས་ཡོད་པ་རེད་འདུག་ཞི་བདེའི་གྲོས་འཆར་དེ་ཀིམ་ཇོང་ཨུན་གྱིས་སྔ་ལོ་མེ་ཤུགས་འཕུར་མདའ་ཚོད་ལྟ་དང་ཡང་རླུང་གི་འབར་མདེལ་འཕེན་ཡོད་པ་བརྗོད་པ་སོགས་ཀོ་རི་ཡའི་ཕྱེད་གླིང་ནང་དངངས་འཚབ་ཀྱི་གནས་ཚུལ་བཅས་བྱུང་ཡོད་པ་རེད། འོན་ཀྱང་ཉེ་བའི་ཟླ་ཤས་ནང་ཀིམ་ཇོང་ཨུན་གྱིས་སྔ་ལོའི་དམག་འཁྲུག་རྒོད་པོ་ནས་ཡིད་དབང་འཕྲོག་རྒྱུའི་ཁ་ཕྱོགས་སུ་བསྒྱུར་ཡོད་པ་དང་། སྐབས་དེར་ཁ་སྔོན་རེས་གཟའ་སྤེན་པའི་ཉིན་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ད་ཆ་ཡུལ་ནང་དཔལ་འབྱོར་བསྐྱར་གསོའི་ལས་དོན་ཐོག་དོ་སྣང་བྱེད་རྒྱུ་ཡིན་པའི་སྐོར་འགྲེལ་བརྗོད་གནང་སྟེ། རྡུལ་ཕྲན་ཚོད་ལྟའི་ཟུར་བཅད་ས་ཆ་སྒོ་བརྒྱབ་རྒྱུ་དང་། རྡུལ་ཕྲན་དང་རྒྱང་འཕེན་རིང་བའི་མེ་ཤུགས་འཕུར་མདའ་ཚོད་ལྟ་བྱ་རྒྱུ་མཚམས་འཇོག་བྱ་རྒྱུའི་གསལ་བསྒྲགས་ཡང་གནང་ཡོད་པ་རེད། ཞིང་ཆེན་གྱི་གྲོང་ཁྱེར་ཨུལ་སན་ནང་རྡོ་སྣུམ་ས་ཚིགས་གཉེར་བའི་ལོ་ན་55ཡིན་པ་མིང་ལ་ཅོའ་ཧའེ་ཇོང་གིས་རང་གི་དཔལ་འབྱོར་བསྐྱར་གསོའི་ལས་གཞིའི་ཆེད་དགོས་ངེས་ཀྱི་རོགས་སྐྱོར་དང་གཏན་འཇགས་འགན་སྲུང་མཁོ་སྤྲོད་བྱས་པ་ཡིན་ན། ཀིམ་ཇོང་ཨུན་གྱིས་རང་གི་རྡུལ་ཕྲན་གོ་མཚོན་བློས་གཏོང་བྱ་རྒྱུ་ཡིན་པ་ཡིད་ཆེས་བྱེད་ཀྱི་ཡོད་པའི་སྐོར་འགྲེལ་བརྗོད་བྱས་འདུག། ཟླ་བ་སྔོན་མའི་ནང་མང་ཚོགས་ཀྱི་བསམ་ཚུལ་བསྡུ་ལེན་བྱས་པའི་ནང་། ལྷོ་ཀོ་རི་ཡའི་མི་འབོར་81%གིས་ཀིམ་ཇོང་ཨུན་དང་ཆེས་མཐོའི་ལྷན་ཚོགས་བྱ་རྒྱུར་རྒྱབ་སྐྱོར་ཡོད་པ་གསལ་སྟོན་བྱུང་ཡོད་པ་དང་། འོན་ཀྱང་ཟླ་བ་འདིའི་ནང་མང་ཚོགས་ཀྱི་བསམ་ཚུལ་བསྡུ་ལེན་གཞན་ཞིག་བྱས་པའི་ནང་། མི་70%ལྷག་གིས་ཀིམ་ཇོང་ཨུན་གྱིས་རང་གི་ཉེན་ཚབས་ཆེ་བའི་གོ་མཚོན་འདོར་རྒྱུ་མིན་པའི་ཐེ་ཚོམ་ཡོད་པ་རེད་འདུག། འདི་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། སའུ་ཏི་ཨ་ར་པི་ཡ་ཡིས་སྣེ་ཁྲིད་བྱས་པའི་མཐུན་ཕྱོགས་དཔུང་དམག་གིས་ཁ་ཆེའི་རྒྱལ་ཁབ་ཡེ་མེན་ནང་འདས་པའི་ཉིན་འགའ་ཤས་ཤིག་གི་རིང་མཁའ་ཐོག་ནས་གཏོར་རྒོལ་བཏང་ཡོད་པ། དེའི་སྐབས་ཞི་བའི་མི་སེར་ཕོན་ཆེ་ལ་སྲོག་སྐྱོན་བྱུང་ཡོད་པ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་སྐྱོན་བརྗོད་བྱས་པ་དང་ཆབས་ཅིག་གནད་དོན་དེའི་ཐོག་རྟོག་ཞིབ་བྱེད་དགོས་ཞེས་འབོད་སྐུལ་ཞུས་ཡོད་པ་བཅས་ཀྱི་སྐོར། བསྟན་འཛིན་ལྷུན་གྲུབ་ལགས་ཀྱིས་ཕབ་སྒྱུར་གནང་པའི་གནས་ཚུལ་ཞིག་གསན་རོགས་གནང་། གྲོང་ཁྱེར་ཇི་ནི་ཝ་ནང་གནས་གཞི་བྱས་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས། ཡ་མེན་ནང་སའུ་ཏི་ཨ་ར་པི་ཡ་གིས་སྣེ་ཁྲིད་བྱས་པའི་མནའ་མཐུན་དཔུང་དམག་ཚོས་ཉེ་བའི་ཉིན་བཞིའི་རིང་མཁའ་ཐོག་ནས་གཏོར་རྒོལ་བྱས་པའི་འོག་ཉུང་མཐར་མི་45ཙམ་སྲོག་སྐྱོན་བཏང་ཡོད་པའི་ཁོངས་ནས། ཚང་མ་བུད་མེད་དང་ཕྲུ་གུ་ཞི་བའི་མི་སེར་དེ་རིགས་རེད་འདུག་ཅེས་ལས་བསྡོམས་སྙན་ཐོ་ཞིག་ནང་སྙན་སེང་ཞུས་ཡོད་པའི་གནས་ཚུལ་ཐོན་པ་དང་ཆབས་ཅིག་མི་སེར་ཁྲག་སྦྱོར་དེའི་ཐད་ཞིབ་འཇུག་ངེས་པར་དུ་བྱེད་དགོས་ཀྱི་འདུག་ཅེས་འབོད་སྐུལ་ཡང་གནང་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་མགྲིན་ཚབ་པ་ལྕམ་ལིས་ཐུ་སེལ་ཡིས། གཏོར་རྒོལ་ཐོག་མ་དེ་རེས་གཟའ་པ་སངས་ཉིན་བྱས་ཡོད་པ་དང་། དེ་ནི་ཞི་བའི་མི་སེར་བླུགས་པའི་རླངས་འཁོར་ཞིག་གྲོང་གསེབ་ཁྲི་ས་ཟེར་བའི་ནང་སྐྱོད་བཞིན་པའི་སྐབས། གཏོར་རྒོལ་དེའི་འོག་མི་ཁྱོན་བསྡོམས་21སྲོག་སྐྱོན་དང་། དེ་ནས་ཉིན་གཉིས་ཀྱི་རྗེས་སུ་གཏོར་རྒོལ་གཞན་ཁག་གཉིས་བྱས་ཡོད་པ་དང་། དེ་དག་ནས་གཅིག་ཆང་སའི་རྟེན་འབྲེལ་གྱི་བྱེད་སྒོ་སྤེལ་བཞིན་པའི་སྐབས་གུར་གྱི་ཐོག་གཏོར་རྒོལ་བྱས་ཏེ་མི་20ལྷག་སྲོག་སྐྱོན་དང་། 50ལྷག་ལ་རྨས་སྐྱོན་བཏང་སྟེ། ཁྱོན་བསྡོམས་ཞི་བའི་མི་སེར་45ལྷག་སྲོག་སྐྱོན་བཏང་འདུག་ཅེས་འགྲེལ་བརྗོད་གནང་འདུག། དེའི་ཐོག་ཁོང་གིས་འགྲེལ་བཤད་བསྐྱོན་དོན་དུ། Local inhabitants informed our staff that the victims do not have any political affiliations, not to say that that would have made the wedding party a legitimate target. ས་གནས་ཀྱི་མི་སེར་ཚོར་ཆབ་སྲིད་ཀྱི་ཚོགས་པ་སུ་འདྲ་ཅིག་དང་འབྲེལ་བ་མེད་པར། ཁོང་ཚོ་ལུགས་མཐུན་གྱི་ཆང་སའི་རྟེན་འབྲེལ་བྱེད་བཞིན་པའི་སྐབས་གཏོར་རྒོལ་དེ་བྱས་འདུག་ལ། ས་གནས་ཀྱི་མི་སེར་ཚོས་ད་ལྟ་བར་འཐབ་འཛིང་དེ་ཚོའི་ནང་ཐེ་བྱུས་དང་འབྲེལ་བ་གང་ཡང་མེད་པ་འགྲེལ་བརྗོད་བྱས་འདུག་ཅེས་གསུངས་ཡོད་པ་རེད། འོན་ཀྱང་གཏོར་རྒོལ་དེ་དག་ཆེད་མངགས་བྱས་པ་ཞིག་ཡིན་ནམ། ཡང་ན་ནོར་འཁྲུལ་ཤོར་ཡོད་མེད་ཐད་ད་ལྟའི་ཆར་གནས་ཚུལ་ཤེས་རྟོགས་མེད་པ། དེ་སྐབས་VOAརྒྱང་སྲིང་རླུང་འཕྲིན་ཁང་གི་གསར་འགོད་པས་དྲི་བ་དྲིས་སྐབས་ལན་འདེབས་གནང་འདུག། དེའི་ཐོག་ཁོང་གིས། We have, over the years, since March 2015, documented numerous attacks, often when large number of civilians have been killed. འདས་པའི་ལོ་མང་རིང་ཕྱི་ལོ་2015ལོའི་ཟླ་བ་3པ་ནས་ང་ཚོས་གནད་དོན་དེའི་ཐད་ཉམས་ཞིབ་བྱས་ཏེ་ཡིག་ཐོག་ཏུ་བཀོད་ཡོད་ལ། ད་ལྟ་བར་གཏོར་རྒོལ་མང་པོ་ཞིག་ནི་ད་རེས་དང་འདྲ་བར་ཆང་སའི་སྐབས་དང་། དེ་མིན་ཕུང་མཆོད་ཀྱི་མྱ་ངན་གྱི་བྱེད་སྒོའི་སྐབས་སོགས་ཞི་བའི་མི་སེར་མང་པོ་ཞིག་འདུ་འཛོམས་བྱེད་བཞིན་པ་དེ་འདྲའི་ཐོག་གཏོར་རྒོལ་ཡང་ཡང་བྱས་འདུག། བྱས་ཙང་ད་རེས་ཀྱི་གཏོར་རྒོལ་དེའི་ཐོག་རང་དབང་ལྡན་པའི་ཉམས་ཞིབ་བྱེད་མཁན་ཞིག་གིས་ཉམས་ཞིབ་བྱ་རྒྱུ་དེ་ནི་ཤིན་ཏུ་ནས་གནད་འགག་ཆེན་པོ་ཆགས་འདུག་ཅེས་འབོད་སྐུལ་གནང་ཡོད་པའི་གནས་ཚུལ་ཐོན་འདུག། གནས་ཚུལ་ཐོན་པར་གཞིགས་ན། ཡ་མེན་ནང་ཆོས་བརྒྱུད་དང་དབང་ཆའི་འཐབ་རྩོད་འོག་གྱེན་ལོག་ཚོགས་མི་དང་། དེ་མིན་ཤི་ཡ་ཆོས་བརྒྱུད་ལ་རྒྱབ་སྐྱོར་བྱེད་མཁན་ཨི་རན་སོགས་ཀྱིས་ཁོང་ཚོར་རྒྱབ་སྐྱོར་བྱས་ཏེ། སྲིད་འཛིན་ཧ་ཏི་གི་སྲིད་གཞུང་ཐོག་གཏོར་རྒོལ་གྱི་ལས་འགུལ་སྤེལ་མུས་ཡིན་སྟབས། དེ་ལ་སུ་ནི་ཆོས་བརྒྱུད་ལ་རྒྱབ་སྐྱོར་བྱེད་མཁན་སའུ་ཏི་ཨ་རེ་བྷི་ཡ་གི་སྣེ་ཁྲིད་འོག་སུ་ནི་ཆོས་བརྒྱུད་ལ་རྒྱབ་སྐྱོར་བྱེད་མཁན་ཡུལ་གྲུ་གཞན་བརྒྱད་ཀྱི་མནའ་མཐུན་དཔུང་དམག་ཚོས་འཐབ་འཛིང་ནང་མཉམ་ཞུགས་བྱས་ཏེ། ཧེ་ཏི་གི་སྲིད་གཞུང་སླར་གསོ་ཡོང་རྒྱུའི་དྲག་པོའི་ལས་འགུལ་སྤེལ་མུས་ཡིན་སྟབས། ད་རེས་ཀྱི་མི་གསོད་ཁྲག་སྦྱོར་དེའི་ཐད་སའུ་ཏི་ཨ་རེ་བྷི་ཡ་གིས་སྣེ་ཁྲིད་བྱས་པའི་ཞིབ་འཇུག་ངེས་པར་དུ་བྱེད་དགོས་ཀྱི་རེད་ཅེས་རྒྱལ་ཚོགས་ནས་འབོད་སྐུལ་གནང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། འཛམ་གླིང་ནང་ནས་མི་འབོར་ཆེ་ཤོས་རྒྱལ་ཁབ་རྒྱ་དཀར་ནག་གཉིས་ཀྱི་ནང་དེང་སྐབས་སྐྱེས་པ་ཁྱོ་གའི་གྲངས་འབོར་དེ་བུད་མེད་ཀྱི་གྲངས་འབོར་ལས་ཐེར་འབུམ་70་ཙམ་ཞིག་གིས་མང་བ་ཡོད་པ་དེ་ཡིས་སྤྱི་ཚོགས་ནང་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་པའི་སྐོར་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་ཕྱོགས་སྒྲིག་གནང་པའི་གནས་ཚུལ་ཞིག་གསན་རོགས་གནང་། དེང་སྐབས་འཛམ་གླིང་ནང་གི་མི་འབོར་ཆེ་ཤོས་རྒྱལ་ཁབ་རྒྱ་ནག་དང་རྒྱ་གར་གཉིས་ཀའི་ནང་བུད་མེད་ཀྱི་གྲངས་འབོར་ལས་སྐྱེས་པའི་གྲངས་འབོར་དེ་ཐེར་འབུམ་70་ཙམ་ཞིག་གིས་མང་བ་ཡོད་པ་དང་། གྲངས་འབོར་འདི་དག་ལ་གཞིགས་ན་རྒྱལ་ཁབ་གཉིས་ཀའི་ནང་སྐྱེས་པ་དང་བུད་མེད་ཀྱི་གྲངས་འབོར་ཆ་སྙོམས་མེད་པའི་གནས་སྟངས་འདི་ཡིས་སྤྱི་ཚོགས་ནང་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་པ་རེད། རྒྱལ་ཁབ་ནང་ཕོ་མོའི་གྲངས་འབོར་གཅིག་མཚུངས་མེད་པའི་གནས་སྟངས་ཚབས་ཆེ་འདིའི་རིགས་ད་བར་མིའི་བྱུང་རིམ་ནང་བྱུང་མྱོང་མེད་པའི་གནས་སྟངས་ཤིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། རྒྱ་དཀར་ནག་གཉིས་ཀའི་ནང་སྤྱིར་བཏང་སྤྱི་ཚོགས་ནང་ཕྲུ་གུ་བུ་མོ་ལས་བུ་ལ་དགའ་མོས་ཆེ་བ་དང་གདམ་ག་ཆེ་བ་བྱེད་སྲོལ་ཡོད་པ་དེ་དང་། གཞུང་ཕྱོགས་ནས་ཕྲུ་གུ་གཅིག་གཉིས་ལས་སྐྱེ་མི་ཆོག་པའི་དམ་དྲག་བྱས་པ་ཁག་ལ་བརྟེན་ནས་བྱུང་བ་ཞིག་དང་། ཨེ་ཤི་ཡའི་སྟོབས་ཆེན་རྒྱལ་ཁབ་གཉིས་ཀའི་ནང་དེང་དུས་འཕྲུལ་རིག་ལག་རྩལ་ཡར་རྒྱས་ཤུགས་ཆེ་སོང་ཡོད་པར་བརྟེན་ནས་ཨེ་ཤི་ཡའི་གླིང་ཆེན་ཁྱོན་ཡོངས་ནང་དེ་ཡི་ཤུགས་རྐྱེན་ཞིག་ཡོང་གི་ཡོད་པ་རེད། རྒྱ་དཀར་ནག་གཉིས་ཀའི་ནང་བུད་མེད་ཀྱི་གྲངས་འབོར་ལས་སྐྱེས་པའི་གྲངས་འབོར་དེ་ཐེར་འབུམ་70་ཙམ་ཞིག་མང་བ་ཆགས་ཡོད་པའི་གནས་ཚུལ་སྤེལ་འདུག་གོང་ཞུས་ཡུལ་གྲུ་གཉིས་ཀའི་ནང་བུའི་གྲངས་འབོར་ཧ་ཅང་མང་པོ་ཡོད་པ་འདི་ཡིས་ཕྲུ་གུ་བུ་རྣམས་འཚར་ལོངས་བྱེད་པའི་སྐབས་སུ་དགའ་རོགས་འཚོལ་ཡག་དང་གཉེན་སྒྲིག་བྱེད་རྒྱུའི་དུས་ལ་སླེབས་པའི་སྐབས་བུ་མོ་འདེམས་ཀ་བྱ་རྒྱུ་ཕར་བཞག་ནས། སྤྱིར་བུ་མོའི་གྲངས་འབོར་ཧ་ཅང་ཉུང་ཉུང་ཡོད་པ་འདི་ཡིས་སྤྱི་ཚོགས་ནང་སྐྱེས་པ་མང་པོ་གྲོགས་མེད་ཁེར་རྐྱང་ལུས་རྒྱུའི་ཉེན་ཁ་ཧ་ཅང་ཆེན་པོར་གྱུར་ཡོད་པ་རེད། དེ་བཞིན་ཕོ་མོའི་གྲངས་འབོར་ཆ་སྙོམས་མེད་པ་དེ་ཡིས་ལས་ཀ་བྱེད་ཡུལ་ཁག་གི་ནང་སྐྱེས་པའི་གྲངས་འབོར་དེ་ཧ་ཅང་མང་བ་ཡོད་པ་དང་། རྒྱ་ནག་ནང་སྤྱིར་ནང་གི་འགྲོ་སོང་ཆུང་བ་དང་དངུལ་གསོག་འཇོག་ཐུབ་ཀྱི་ཡོད་འདུག་ན་ཡང་། ཁྲོམ་རའི་ནང་ས་ཁང་ས་གཞིས་དང་མཁར་དབང་དང་ཅ་ལག་འགའ་ཞིག་གི་རིན་ཐང་ཆེ་རུ་འགྲོ་གི་ཡོད་པའི་རྣམ་པ་ཞིག་མཐོང་གི་ཡོད་པ་དེ་ཁར། རྒྱལ་ནང་དྲག་ཟིང་དོན་རྐྱེན་དང་བུད་མེད་ནག་ཚོང་བྱེད་མཁན་ཇེ་མང་དུ་འགྲོ་གི་ཡོད་པ་རེད། དཀའ་ངལ་འདིའི་རིགས་དེང་སྐབས་རྒྱ་ནག་དང་རྒྱ་གར་གཉིས་ཀྱི་ནང་མངོན་གསལ་དོད་པོར་གྱུར་ཡོད་འདུག་ན་ཡང་། ཨེ་ཤི་ཡ་དང་ཡུ་རོབ། དེ་བཞིན་ཨ་མི་རི་ཀ་སོགས་ཀྱི་ནང་ལས་ཀ་བྱེད་ཡུལ་དང་བྱ་གཞག་ཁག་གི་ནང་བུད་མེད་ཚོར་མཐོང་ཆུང་དབྱེ་འབྱེད་བྱས་པའི་གནས་ཚུལ་དང་། བེད་སྤྱོད་ལོག་གཏོང་བྱས་པའི་གནས་ཚུལ་ཁག་དེང་སྐབས་ཕྱིར་ཐོན་ཡོང་གི་ཡོད་པ་རེད། གྲོང་ཁྱེར་ཤི་ཨན་གྱི་གཙུག་ལག་སློབ་གྲྭ་ཆེན་མོའི་ནང་ཡོད་མི་འབོར་ཞིབ་དཔྱོད་པ་སྐུ་ཞབས་ཤན་ཅང་ཏོང་གིས་བརྗོད་པར་བྱས་ན། མ་འོངས་པར་སྐྱེས་པ་མང་པོར་གཉེན་སྒྲིག་བྱ་ཡུལ་བུད་མེད་མེད་པའི་དཀའ་ངལ་ཞིག་ཡོང་སྲིད་པ་འདི་ཡིས་སྤྱིར་སྤྱི་ཚོགས་ཁྱོན་ཡོངས་ལ་དཀའ་ངལ་ཚབས་ཆེ་ཞིག་འཕྲད་རྒྱུའི་ཚོད་དཔག་གནང་གི་ཡོད་འདུག་རྒྱ་ནག་ལ་མཚོན་ན། དེང་སྐབས་མི་འབོར་ཐེར་འབུམ་1་དང་གྲངས་ཆུང་4་ཡོད་པའི་ནང་ནས་བུད་མེད་ཀྱི་གྲངས་འབོར་ལས་སྐྱེས་པའི་གྲངས་འབོར་དེ་ས་ཡ་34་ཙམ་ཞིག་མང་བ་ཡོད་པར་བརྟེན། སྐྱེས་པ་ས་ཡ་མང་པོར་མི་ཚེའི་ནང་གཉེན་སྒྲིག་བྱ་རྒྱུ་ཕར་བཞག་ནས། བུད་མེད་དང་མཉམ་དུ་སྡོད་རྒྱུའི་གོ་སྐབས་ཡང་ཡོང་རྒྱུ་ཁག་པོ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། གནས་སྟངས་འདི་དག་ནི་དེ་སྔ་སྤྱི་ལོ་1979་ནས་2015་བར་རྒྱ་ནག་གཞུང་གིས་རྒྱ་ནག་ནང་ཕྲུ་གུ་གཅིག་ལས་སྐྱེ་མི་ཆོག་པའི་དམ་དྲག་བཀག་སྡོམ་བྱས་པ་དེ་དང་། དུས་ཡུན་དེའི་རིང་རྒྱ་ནག་ནང་ཡོད་བཟའ་མི་ཕལ་ཆེ་བས་ཕྲུ་གུ་གཅིག་པུ་དེ་བུ་ཞིག་སྐྱེ་རྒྱུར་འབད་བརྩོན་བྱས་པའི་དོན་རྐྱེན་ལ་བརྟེན་ནས། རྒྱ་ནག་ནང་མི་རབས་ཁག་ཅིག་གི་ནང་ཕོ་མོའི་གྲངས་འབོར་དེ་ཆ་སྙོམས་མེད་པའི་དཀའ་ངལ་ཞིག་བྱུང་ཡོད་པ་རེད། ཉེ་ཆར་མི་འབོར་གྲངས་བཤེར་བྱས་པའི་སྙན་ཐོའི་ནང་གསལ་བྱས་ན། རྒྱ་གར་ནང་ཕྲུ་གུ་བུ་ཡིན་ན་ཁྱིམ་ཚང་གི་རྗེས་ཤུལ་འཛིན་མཁན་དང་། བུ་མོ་ཡིན་ན་ཕྱིར་གཏོང་བྱ་རྒྱུ་ཡིན་པའི་ལམ་སྲོལ་དེ་དག་གིས་ཕྲུ་གུ་བུའི་རིགས་ལ་རྩ་ཆེ་བ་དང་གདམ་ག་ཆེ་བ་བྱེད་ཀྱི་ཡོད་པ་འདི་ཡིས། དེང་སྐབས་རྒྱ་གར་ནང་བུའི་གྲངས་འབོར་དེ་བུ་མོ་ལས་ས་ཡ་37་ཙམ་ཞིག་གིས་མང་བ་ཡོད་པའི་སྐོར་འགྲེལ་བརྗོད་བྱས་འདུག་དེང་སྐབས་རྒྱ་གར་ནང་བཟོ་ལས་ཡར་ཐོན་དང་དཔལ་འབྱོར་གནས་སྟངས་ཡར་རྒྱས་ཤུགས་ཆེ་འགྲོ་གི་ཡོད་མེད་ལ་མ་ལྟོས་པར། གསར་སྐྱེས་ཕྲུ་གུའི་གྲངས་འབོར་དེ་དེ་སྔ་ནང་ལྟར་ཕྲུ་གུ་བུའི་གྲངས་འབོར་དེ་མང་བ་ཡོང་གི་ཡོད་པ་རེད། རྒྱ་གར་ནང་དུ་ཡང་ཕོ་མོའི་གྲངས་འབོར་ཆ་སྙོམས་མེད་པ་འདི་ཡིས་ཆང་ས་མ་བརྒྱབ་པའི་ཕོ་རེངས་མང་དུ་སོང་བའི་ཤུགས་རྐྱེན་ཁག་ལ་བརྟེན་ནས། དེང་སྐབས་རྒྱ་གར་ནང་བུད་མེད་ནག་ཚོང་བྱེད་མཁན་དང་གཞང་ཁང་རིགས་ཇེ་མང་དུ་འགྲོ་གི་ཡོད་པ་རེད། གང་ལྟར་དེང་སྐབས་རྒྱ་གར་དང་རྒྱ་ནག་གཉིས་ཀའི་ནང་བུ་མོའི་གྲངས་འབོར་ལས་བུའི་གྲངས་འབོར་ས་ཡ་50་ཙམ་ཞིག་མང་བ་ཡོད་པའི་བུ་དེ་དག་ཕལ་ཆེ་བ་ལོ་ན་20་མན་ཆད་ཡིན་པ་འདི་ཡིས་མ་འོངས་པར་དོ་མཉམ་མེད་པའི་གནས་སྟངས་འདི་ཡིས་སྤྱི་ཚོགས་ནང་དཀའ་ངལ་ཆེན་པོ་ཞིག་འཕྲད་སྲིད་པའི་ཉེན་ཁ་ཡོད་པར་བརྟེན། རྒྱལ་ཁབ་གཉིས་ཀས་གཞུང་གི་སྲིད་བྱུས་ཁག་དང་དེ་བཞིན་མི་མང་གི་བསམ་བློར་འགྱུར་བ་གཏོང་རྒྱུའི་འབད་བརྩོན་ཞིག་བྱེད་ཀྱི་ཡོད་འདུག་ཀྱང་། བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡོང་རྒྱུར་ལོ་བཅུ་ཕྲག་མང་པོ་འགོར་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། མཁས་དབང་འགའ་ཤས་ཀྱིས་བརྗོད་དོན་བྱས་ན། ཨོ་སི་ཁྲོ་ལི་ཡ་དང་ཉི་ཧོང་ནས་འདི་ལོ་ཨ་མི་རི་ཀ་དང་ཧྥི་ལི་ཕིན་གྱི་དམག་དོན་སྦྱོང་བརྡར་དེའི་ནང་ཞུགས་རྒྱུ་ཡིན་པས། དེས་དམག་དོན་འགྲན་བསྡུར་ཤུགས་ཆེར་འགྲོ་སྲིད་པའི་གསལ་སྟོན་བྱེད་ཀྱི་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་གསར་འགོད་པས་སྤེལ་བའི་གནས་ཚུལ་ཞིག་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཨོ་སི་ཀྲི་ལི་ཡ་དང་ཉི་ཧོང་ནས་འདི་ལོ་ཨ་མི་རི་ཀ་དང་ཧྥི་ལི་ཕིན་གྱི་དམག་དོན་སྦྱོང་བརྡར་ནང་མཉམ་ཞུགས་བྱེད་རྒྱུ་ཡིན་པས། དེས་དམག་དོན་སྦྱོང་བརྡར་གྱི་འགྲན་བསྡུར་ཤུགས་ཆེར་འགྲོ་སྲིད་པའི་མཁས་དབང་ཁག་ཅིག་གིས་གསལ་སྟོན་བྱེད་ཀྱི་ཡོད་པ་རེད། ཧྥི་ལི་ཕིན་ལ་བཅའ་བཞུགས་ཨ་མི་རི་ཀའི་གཞུང་ཚབ་ཁང་ནས་རེས་གཟའ་ཕུར་བུའི་ཉིན་གསུངས་དོན། ཟླ་བ་5་པའི་ཚེས་7་ནས་ཚེས་18་བར་ལོ་འཁོར་གྱི་ཧྥི་ལི་ཕིན་དང་མཉམ་འབྲེལ་གྱི་དམག་དོན་སྦྱོང་བརྡར་བྱེད་རྒྱུ་དང་། དམག་དོན་སྦྱོང་བརྡར་དེའི་ནང་རྒྱལ་ཁབ་མང་པོའི་མཚོ་དམག་མཉམ་ཞུགས་བྱེད་རྒྱུ་ཡིན་པ་དང་། ཨོ་སི་ཀྲི་ལི་ཡ་དང་ཉི་ཧོང་གི་མཚོ་དམག་ཀྱང་དམག་དོན་སྦྱོང་བརྡར་དེའི་ནང་ཞུགས་རྒྱུ་མ་ཟད། དབྱིན་ཇི་ལྟ་ཞིབ་པར་གདན་ཞུ་བྱས་ཡོད་པ་དང་། སྤྱི་ལོ་2014་ལོ་ནས་བཟུང་ཨོ་སི་ཀྲི་ལི་ཡས་ལོ་ལྟར་དམག་དོན་སྦྱོང་བརྡར་དེའི་ནང་ཞུགས་ཀྱི་ཡོད་པ་རེད། ཨོ་སི་ཀྲི་ལི་ཡ་དང་ཉི་ཧོང་ཨ་མི་རི་ཀ་བཅས་ནས་གསུངས་དོན། ཁོང་ཚོས་དམག་དོན་སྦྱོང་བརྡར་དེའི་སའི་རྒྱ་ཁྱོན་དེ་སྤྱི་ལེ་གྲུ་བཞི་མ་ཁྲི་350་སར་ཡོང་རྒྱུའི་རེ་བ་ཡོད་པ་དང་། དེ་ཡང་རང་བྱུང་གི་ཐོན་ཁུངས་ཕུན་སུམ་ཚོགས་པོ་ཡོད་པའི་ལྷོ་རྒྱ་ནག་རྒྱ་མཚོའི་ཐོག་རྒྱལ་སྤྱིའི་མཚོ་འགྲུལ་རང་དབང་མུ་མཐུད་ནས་འགན་སྲུང་བྱེད་རྒྱུ་ཡིན་པའི་གསལ་སྟོན་གནང་ཡོད་པ་རེད། ཡང་རྒྱ་ནག་གི་བརྗོད་དོན་ལོ་རྒྱུས་ཐོག་ཐོ་འགོད་བྱས་པའི་ཟིན་ཐོར་གཞིགས་པ་ཡིན་ན། རྒྱ་ནག་ལ་ལྷོ་རྒྱ་ནག་རྒྱ་མཚོའི་མཚོའི་རྒྱ་ཁྱོན་བརྒྱ་ཆ་90་བདག་དབང་ཡོད་པའི་འདོད་གཏམ་ཤོད་ཀྱི་ཡོད་པ་རེད། གཟའ་འཁོར་སྔོན་མ་རྒྱ་ནག་གི་དམག་དོན་དྲ་རྒྱའི་ཐོག་བརྗོད་དོན། དམག་གྲུ་ཆེན་པོ་ཚུད་པའི་མཚོ་དམག་གི་དམག་གྲུ་རུ་ཁག་ཅིག་གིས་ལྷོ་རྒྱ་ནག་རྒྱ་མཚོའི་ཐོག་རིགས་འདྲ་མིན་གྱི་དམག་དོན་སྦྱོང་བརྡར་བྱེད་བཞིན་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། མཁས་དབང་ནས་སྦྱིན་བདག་རྒྱལ་ཁབ་ཡིན་པའི་ཧྥི་ལི་ཕིན་གཙོ་བོ་བྱེད་པའི་དམག་དོན་སྦྱོང་བརྡར་དེས་ལྷོ་རྒྱ་ནག་རྒྱ་མཚོའི་ཐོག་དམག་དོན་སྦྱོང་བརྡར་གྱི་འགྲན་བསྡུར་གསར་པ་ཞིག་ལངས་སྲིད་པའི་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གིས་རྒྱལ་སྤྱིའི་གནད་དོན་སྣ་མང་གི་ཐད་བསམ་ཚུལ་འདྲ་མིན་གྱི་གནས་ཚུལ་ཞུ་གི་ཡོད་པ་ལྟར། ད་ལྟ་གསན་རྒྱུའི་ཨ་མི་རི་ཀའི་གཞུང་གི་སྲིད་བྱུས་མཚོན་བྱེད་ཀྱི་ཆེད་བརྗོད་དེ། པད་མ་རྡོ་རྗེ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཨ་རིའི་ཚོང་དོན་ལས་ཁུངས་ཀྱི་དྲུང་ཆེ་ཝིལ་བར་རོ་སི་ཡིས། རྒྱ་ནག་གི་ཧྲིན་ཀྲིན་གྲོང་ཁྱེར་དུ་རྟེན་གཞི་བྱས་ཡོད་པའི་ཀྲུང་ཤིན་འཕྲིན་གཏོང་སྒྲིག་ཆས་མཉམ་འབྲེལ་བཟོ་ཚོང་ཁང་ངམ། བསྡུས་མིང་ལ་ZTE་ཞེས་འབོད་པ་དེར། ཨ་རིའི་ཚོང་དོན་ལས་ཁང་གི་བཟོ་གྲྭ་དང་བདེ་འཇགས་སྡེ་ཚན་གྱིས་ཕྱིར་ཚོང་ཁེ་དབང་ཁས་ལེན་མེད་པའི་གསལ་བསྒྲགས་བྱས་ཡོད། དེ་ཡང་ZTE་ཡིས་ཁྲིམས་འགལ་ངང་ཨི་རན་དང་བྱང་ཁོ་རེ་ཡ་ལ་འཕྲིན་གཏོང་སྒྲིག་ཆས་ཨ་སྒོར་དུང་ཕྱུར་11.9་ཡི་རིན་ཐང་ཡོད་པ་ཕྱིར་ཚོང་བྱེད་སྐབས། ལམ་བར་དུ་བཀག་པའི་རྗེས། ཨ་རིའི་གཞུང་ལ་གནས་ཚུལ་རྫུན་མ་བསྒྲིགས་པ། སྦ་གསང་བྱས་ཏེ་དྲང་བདེན་ཁྲིམས་ལས་ལ་བསམ་བཞིན་དུ་འགོག་རྐྱེན་བཟོས་པའི་སྐྱོན་འཛུགས་འོག 2017་ལོའི་ཟླ་བ་3་པའི་ནང་ZTE་ཡིས་དམག་དོན་མ་ཡིན་པ་དང་ཉེས་ཅན་གྱི་བྱ་ལས་ངོས་ལེན་བྱས་ནས། སྡེབ་གཅིག་ཏུ་དངུལ་ཆད་སྤྲོད་རྒྱུའི་ཁས་ལེན་བྱས་པ་རེད། དངུལ་ཆད་དེ་གི་སྟེང་དུ། ZTE ཡིས་ལོ་7གྱི་རིང་ཕྱིར་ཚོང་ཁེ་དབང་མེད་པ་བྱ་རྒྱུ་དང་ལེན་བྱས་ཤིང་། གལ་ཏེ་མོས་མཐུན་དེའི་ཆ་ཤས་གང་རུང་ལ་རྡོག་རྫི་བྱས་པའམ། ཁེ་ལས་དེ་ཡིས་ཕྱིར་ཚོང་འཛིན་སྐྱོང་སྒྲིག་ཁྲིམས་ལ་རྡོག་རྫི་གསར་པ་བྱས་ཚེ། མོས་མཐུན་དེ་དེ་མ་ཐག་ཏུ་ལག་བསྟར་བྱ་དགོས་པ་བྱས་ཡོད། ཨ་རིའི་ཚོང་དོན་ལས་ཁང་གིས་ཕྱི་ལོ་2016ལོར་ཁྲིམས་ཆད་གཅོད་པའི་གོ་བསྡུར་བྱས་པའི་སྐབས་དང་། 2017ལོར་ཁོ་ཚོའི་བྱ་སྤྱོད་ལ་ལྟ་རྟོག་བྱེད་བཞིན་པའི་སྐབས། ཁོ་ཚོའི་མཐོ་རིམ་ལས་བྱེད་རྣམས་ཀྱི་བྱ་སྤྱོད་ལ་ཞིབ་བཤེར་བྱེད་བཞིན་པའི་སྐབས་ཐོག་དེར། ZTE ཡིས་ཨ་རིའི་བཟོ་ལས་དང་བདེ་འཇགས་སྡེ་ཁག་ལ་རྫུན་བཤད་པའི་ཐག་གཅོད་བྱུང་ཡོད། ཨ་རིའི་གཞུང་གི་བཟོ་ལས་དང་བདེ་འཇགས་ཚན་ཁག་གིས་ZTE ལ་ལས་བྱེད་རྣམས་ཀྱིས་སྒྲིག་ཁྲིམས་བརྩི་འཇོག་བྱེད་བཞིན་པའི་དཔང་རྟགས་ཡིག་ཆ་དགོས་ཞེས་རེ་བ་བཏོན་པའི་སྐབས་སུ། ZTE ཡིས་གནས་ཚུལ་རྫུན་མ་བཤད་པ་དང་དེ་ཨ་རིའི་གཞུང་ལ་ཤེས་རྟོགས་ཡོད་པ་བྱས་པ་རེད། དང་ཐོག་ཉེས་ལས་སྒྲུབ་བཞིན་པ་བཟུང་བའི་སྐབས་དང་ལྟ་རྟོག་མིང་ཐོའི་ནང་བཅུག་པའི་སྐབས་སུ། ZTE ཡིས་ཨ་རིའི་གཞུང་ལ་གནས་ཚུལ་རྫུན་མ་བཤད་དེ་མགོ་སྐོར་བཏང་བ་རེད་ཅེས་ཨ་རིའི་ཚོང་དོན་དྲུང་ཆེ་རོ་སི་ཡིས་བཤད་ཡོད། གནས་ཚུལ་རྫུན་མ་དེ་དག་གི་ནང་། ZTE ཡིས་ཁྲིམས་འགལ་གྱི་ཚོང་ལས་དེ་བྱེད་མཁན་ལས་བྱེད་དག་ལ་དངུལ་གྱི་བྱ་དགའ་འབོར་ཆེན་སྤྲད་པ་འགེབས་སྲུང་བྱས་ཤིང་། ཁྲིམས་འགལ་གྱི་ཚོང་ལས་དེར་ཁ་རྡུང་གཏོང་བའི་གསལ་བསྒྲགས་ཀྱང་མ་སྤེལ་བ་རེད་ཅེས་ཁ་སྣོན་བྱས་ཡོད། ཚོང་དོན་དྲུང་ཆེ་རོ་སི་ཡིས། ZTE ཟེར་བའི་ཀྲུང་ཞིན་འཕྲིན་གཏོང་བཟོ་ཚོང་ཁང་གིས་ཨ་རིའི་ཚོང་དོན་ལས་ཁང་ལ་རྫུན་བཤད་པ་དང་། ZTE ཡི་ལས་བྱེད་དང་མཐོ་རིམ་འགོ་ཁྲིད་དག་གི་བྱ་སྤྱོད་ལ་ཁ་རྡུང་གཏོང་བའི་ཚབ་ཏུ་ཁོ་ཚོར་བྱ་དགའ་སྤྲད་པ་རེད། དཀར་ནག་དབྱེ་འབྱེད་མི་བྱེད་པའི་བྱ་ལས་འདི་རིགས་ནི་སྣང་མེད་དུ་བསྐྱུར་མི་རུང་ཞེས་བཤད་ཡོད། གསན་མ་ཐག་པའི་ཆེད་བརྗོད་དེའི་སྐོར་དགོངས་ཚུལ་གྱི་ཕྱག་བྲིས་གནང་འདོད་ཡོད་ཚེ། ང་ཚོའི་ཁ་བྱང་ནི། Voice of America Tibetan Service, Washington DC20237 USA ཡིན་པས། ཁ་བྱང་འདིའི་ཐོག་ལ་སྣེ་འདྲེན་གནང་རོགས་གནང་ཞུ་རྒྱུ་དང་། ཡང་ང་ཚོའི་གློག་འཕྲིན་གྱི་ཁ་བྱང་ནི། tibetanservice@voanews.com ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ད་ད་ལྟ་རིག་འཛིན་ལགས་དང་ནམ་མཁའ་བསྟན་འཛིན་ལགས་ཀྱིས་འཛམ་གླིང་གི་གསར་འགྱུར་སྙིང་བསྡུས་ཁག་བསྐྱར་དུ་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀ་དང་ཧྥ་རན་སི་གི་འགོ་ཁྲིད་གཉིས་ཀྱིས་ཨི་རན་གྱི་དཀའ་རྙོག་གནད་དོན་ལ་གཞི་རྒྱ་ཆེ་བའི་གྲོས་མོལ་ལས་རིམ་འགོ་འཛུགས་དགོས་པའི་དགོངས་ཚུལ་གསལ་སྟོན་གནང་ཡོད་པ་དང་། འོན་ཏེ་ཨི་རན་དང་འབྲེལ་བའི་རྡུལ་ཕྲན་གྲོས་མོལ་ནས་ཨ་མི་རི་ཀ་ཕྱིར་འཐེན་བྱ་རྒྱུ་ཡིན་མིན་སྲིད་འཛིན་ཁྲོམ་མཆོག་གིས་འགྲེལ་བརྗོད་གནང་མེད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་གང་མགྱོགས་ཐུག་རྒྱུའི་རེ་བ་གནང་བཞིན་ཡོད་པ་དང་། ཀིམ་ཇོང་ཨུན་ནི་ཕྱི་གསལ་ནང་གསལ་དང་ལྟོས་འོས་པ་ཞིག་ཡིན་པའི་བསྔགས་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཡུ་རོབ་མཉམ་འབྲེལ་མཐུན་ཚོགས་གཉིས་ཀྱིས་གཙོ་སྐྱོང་གོ་སྒྲིག་གནང་བའི་འོག་ནས་ཡུ་རོབ་ཀྱི་གྲོང་ཁྱེར་སྦྲ་སེལ་ནང་ལ་སི་རི་ཡའི་དཀའ་རྙོག་སེལ་ཐབས་ཀྱི་ཚོགས་ཆེན་ཞིག་འཚོགས་བཞིན་ཡོད་པ་དང་། ཚོགས་ཆེན་ལ་འཛམ་གླིང་རྒྱལ་ཁབ་85ཙམ་གྱི་སྐུ་ཚབ་འཐུས་མི་ཚོ་མཉམ་ཞུགས་གནང་གི་ཡོད་པ་རེད། སྲིད་བློན་སར་ས་ཀ་སིན་གྱི་དབང་སྒྱུར་ལ་ཁ་གཏད་ཀྱིས་བདུན་ཕྲག་གཉིས་ཙམ་རིང་ངོ་རྒོལ་བྱས་པའི་མཇུག་སྐུ་ཞབས་སར་ས་ཀིན་སྲིད་བློན་གྱི་ལས་གནས་ནས་དགོངས་ཞུ་བྱས་པའི་རྗེས། ཡུལ་སྣེ་ཁྲིད་བྱ་རྒྱུར་ཁོང་གྲ་སྒྲིག་ཡོད་པའི་སྐོར་ཨར་མི་ནི་ཡ་ཡུལ་གྱི་ཕྱོགས་འགལ་ལས་འགུལ་བའི་འགོ་ཁྲིད་ཡིས་རེས་གཟའ་མིག་དམར་ཉིན་གསུངས་ཡོད་པའི་གནས་ཚུལ་ཐོན་འདུག། ཉེ་དུས་ཀེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནང་ལ་མི་སྣ་ཞིག་གིས་མི་ཚོགས་སྟེང་མོ་ཊ་གང་བྱུང་བཏང་སྟེ་ཞི་བའི་མི་སྣ་10ལ་སྲོག་སྐྱོན་བཏང་ཡོད་པ་དང་། མི་གསོད་ཁྲག་སྦྱོར་ལག་དམར་བས་གོང་ཞུས་གཏོར་རྒོལ་ལས་འགུལ་དེ་མ་སྤེལ་བའི་གོང་ལ། ཕེ་སི་བུག་གམ་ངོ་དེབ་དྲ་རྒྱར་ལན་ཐུང་ཐུང་ཞིག་བཞག་ཡོད་ལུགས་ཀྲོ་རོན་ཀྲོ་གྲོང་ཁྱེར་གྱི་བདེ་འཇགས་མི་སྣས་འགྲེལ་བརྗོད་གནང་ཡོད་པ་རེད། ལོ་འདིའི་འགོ་སྟོད་དུ་ཁྲིམས་རྩོད་པ་ཨ་ལག་ཨ་ལོག་སི་རི་ཝཱས་ཏཱ་ཡིས་ཟླ་བ་8ལ་སོན་པའི་བྱིས་པ་ཞིག་ལ་གདུག་རྩུབ་ཅན་གྱི་མི་རུབ་བརྒྱབ་ནས་བཙན་གཡེམ་བྱས་པའི་རྗེས་བྱིས་པ་བཙན་གཡེམ་བྱེད་མཁན་ཚོར་སྲོག་ཐོག་ཉེས་ཆད་ཀྱི་ཁྲིམས་ཆད་བཀོད་པ། རྒྱ་གར་གྱི་དབུས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཞུ་སྙན་ཕུལ་བའི་སྐབས་སྲོག་ཐོག་ཉེས་ཆད་གཏོང་རྒྱུ་དེ་ཡོད་དོ་ཅོག་ལ་ལན་འདེབས་ཤིག་མིན་པ། གཞུང་གི་ཁྲིམས་རྩོད་པས་རྩོད་ལེན་གནང་ཡོད་པ་དང་། འོན་ཀྱང་ད་ཟླ་བ་3ཕྱིན་པའི་རྗེས་དེར་འགྱུར་བ་བཏང་ཡོད་པའི་གནས་ཚུལ་ཐོན་འདུག། ར་ཤི་ཡ་གཞུང་གིས་ཕྱིའི་རྒྱལ་ཁབ་ནང་སློབ་སྦྱོང་བྱེད་བཞིན་པའི་ར་ཤི་ཡ་མི་སེར་སློབ་ཕྲུག་སྟོང་ཕྲག་60ཙམ་ཡོད་པ་ཚོ་རང་ཡུལ་ར་ཤི་ཡ་ལ་ཕྱིར་ལོག་དགོས་པའི་ལས་འགུལ་ཞིག་སྤེལ་གྱི་ཡོད་པ་དང་། དེ་ཡང་ར་ཤི་ཡ་ནོར་སྲིད་གསར་ཁང་གིས་གནས་ཚུལ་སྤེལ་གསལ་ལ་གཞིགས་ན། ར་ཤི་ཡ་གཞུང་གིས་ར་ཤི་ཡ་ཕོ་བིག་ཨེ་ཊི་ཅུ་ཌམ་ར་ཤི་ཡ་ལ་མི་དགའ་བའི་ལངས་ཕྱོགས་ཞེས་པའི་ལས་འགུལ་ཞིག་སྤེལ་ཏེ། ཕྱིའི་རྒྱལ་ཁབ་ནང་སློབ་སྦྱོང་བྱེད་བཞིན་པ་དང་འཚོ་རྟེན་ལས་དོན་གཉེར་བཞིན་པའི་ར་ཤི་ཡ་མི་མང་ཚོ་རང་ཡུལ་ལ་ཕྱིར་ལོག་དགོས་པའི་ལས་འགུལ་སྤེལ་གྱི་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་ཉིན་རང་སྲོག་རང་གཅོད་པའི་འབར་མདེལ་གྱི་གཏོར་རྒོལ་བ་གསུམ་གྱིས་གྲོང་ཁྱེར་ཁོ་ཊ་ནང་ཉེན་རྟོག་པ་དང་གར་དགོས་དཔུང་དམག་ཐོག་ལོགས་སུ་གཏོར་རྒོལ་བཏང་བའི་རྐྱེན། མ་མཐའ་མི་གྲངས་དྲུག་ལ་སྲོག་སྐྱོན་བཏང་བ་དང་གཞན་མང་པོ་ཞིག་ལ་རྨས་སྐྱོན་བཟོས་ཡོད་པའི་གནས་ཚུལ་ཐོན་འདུག། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ནི་བདེ་ཆེན་རྒྱ་མཚོ་ལགས་དང་འཕྲིན་གཏོང་ལག་རྩལ་བ་ཇོ་ན་ཁ་མིང་སི་རེད། ལས་རིམ་ངོ་སྤྲོད་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། This program has come to you from the Voice of America, Washington.